Pardon. Bonjour. Bonjour. བུ་ཆུང་ལགས། ད་དེ་རིང་ང་ཚོའི་གི་AT་ཚོགས་པའི་ལས་ཁུངས་ལ་ཕེབས་ནས་ཐུགས་རྗེ་གནང་ཞུ་གི་ཡིན། My hopes personally is to see Tibet is becoming free and Tibetan can go back to their home. ཁོང་ཚོ་མཉམ་པོ་དངོས་གནས་སྐད་ཆ་བཤད་དུས་ཙམ་པ་ད་སོ་སོའི་གི་ལག་པ་ལ་གོན་པའི་ཚིགས་ཁབ་དང་སྐེ་ཐག་དེ་ཚོ་ག་ལེ་ག་ལེ་ལ་ཕུད་དགོས་ཡག་འདྲ་པོ། AT་ཁྱོན་ནས་མིས་ཧ་ཡང་གོ་གི་མི་འདུག་ད་ཟེར་ནས་ང་ཚོས་དེ་ག་རེ་བྱས་པ་དེ་གའི་རྒྱུ་ནས་རང་ག་པར་གཅིག་ལས་མཐོང་ཡག་མི་འདུག་ནས་ལས་གཅིག་གི་AT་གི་རོགས་པ་བྱས་པ་ཅིག་ཡོད་རེད་བ་ལོ། དེ་དངོས་གནས་དྲང་གནས་ཉུང་ཉུང་མ་རེད་ད་ལོ། ཕོན་ཆེན་པོ་ཞེ་དྲག་རེད་ཤག་རེད་བ་ལོ། ལོ་རེ་རེ་ལ་ཧ་ལམ་ས་ཡ་གཅིག་ཙམ་ད་ཡོད་ས་རེད་རེད་བ་ལོ། ཕར་དངུལ་བཏང་ཡག་ཡུ་རོ། ད་ཨ་ཧྥི་རི་ཀ་དང་དེ་ཚོ་ལ་གྲོད་ཁོག་ལྟོགས་ཀྱི་ཡོད་རེད་ཟེར་ལབ་ནས་སྤྲད་ཡག་གི་སྙིང་རྗེ་ཅིག་ཡོད་རེད་བ་ལོ། དེ་དང་ང་ཚོ་བོད་པ་ལ་སྤྲད་ཡག་གི་སྙིང་རྗེ་དེ་གཉིས་གཉིས་རྦད་དེ་ལོགས་ཀ་རེད་ཤག་ཁྱེད་རང་ཚོ་གི་རིག་གཞུང་བ་ད་ཅིག་གཏིང་ཟབ་པོ་དེ། ཁྱེད་རང་ཚོའི་སྐད་ཡིག་ཡིན་ནའི་རེད། ཁྱེད་རང་ཚོ་གི་ལོ་རྒྱུས་ཡིན་ནའི་རེད། འདི་ག་གམ་གྱི་རྩ་ཆེན་པོ་ཡིན་པ་དེ་ངས་ང་རང་མིག་གིས་མཐོང་སོང་ཟེར། དེ་ཡིན་དུས་ང་རྒྱབ་སྐྱོར་ཅིག་བྱེད་སྙིང་བྲོ་སོང་ཟེར། དངོས་གནས་ཧ་ལས་པ་རེད་ཤག་དེ་ང་ཡི་ད་ལྟ་དེའི་ཚོགས་པ་དེ་སྐོར་ལ་ཚུད་སོང་མ་ཤེས། ངོ་མ་ཡིན། བོད་པ་ཚོས་བྱེད་ཐུབ་པའི་དེ་འདི་ནང་ལོགས་ལ་ཚོགས་པ་ནང་ལོགས་མཉམ་ཞུགས་གནང་ཡ། ནང་སྦྱིན་བདག་གནང་ཡ་དེ་ཚོ་བྱས། སློབ་ཕྲུག་ཚོ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་ཧུར་ཐག་པར་ཐག་སློབ་སྦྱོང་གནང་ཡ་དང་ཅིག་ཡོད་རེད་པ། སོ་སོ་གནས་སྟངས་ཡག་པོ་ཡོད་པ་དེ་ཚོ་ཡིན་པ་ཡིན་ན་ད་ཨུ་ཚུགས་བརྒྱབ་ནས་ཞུས་བསྡད་ཡོད་ར། དེ་ཡིན་ནའི་བྱས་བྱས་ཨ་ནི་ང་ཚོ་ཚང་མ་གིས་ཅིག་ཧ་རུ་བ་རུ་བྱས་ན་ཡིན་ནའི་ཅིག་ཕྱག་ལས་གནང་མཁན་ཚོ་ཡང་སྐྱོ་མི་འདུག་རེད། Pardon. Bonjour. Bonjour. ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་ང་ཚོ་དེ་AET་ལ་ལས་ཁུངས་ལ་སླེབས་བསྡད་ཡོད། ང་ཚོ་AET་གི་ཚོགས་གཙོ་པི་རེ་སི་ཌེན་ཊི་གིལ་བེཊ་ལགས་མཉམ་དུ་ཡོད། བཀྲ་ཤིས་བདེ་ལེགས། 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 གིལ་བེཊ་ལགས་ང་ཚོ་དེ་འདྲ་ཨོ་ཕིས་དང་འདི་ཚོ་ཅིག་མཉམ་དུ་ཡར་སྟོན་གནང་གི་རེད། Please, please. Thank you so much. Please come. So, this association, AETC, is ONG, NGO, AET. It was started in 1981 by one lady, and I'm president of AET, and vice president is a Tibetan lady. And we have also another, we are total 10 people, and another one is also Tibetan. So our hope now, this association is 44 years old, and we hope then, first the Tibetan living abroad, outside Tibet, they can keep their language and to stay always Tibetan. And of course, our hope is, my hopes personally, is to see, after quite, I hope now, quite quickly, that Tibet is becoming free and Tibetan can go back to their home. ཨ་ནི་བུ་ཆུང་ལགས། ད་དེ་རིང་ང་ཚོའི་གི་AET་ཚོགས་པའི་ལས་ཁུངས་ལ་ཕེབས་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ད་ལྟ་ང་ཚོའི་ཚོགས་གཙོས་ཀྱི་ཏོག་ཙམ་འགྲེལ་བཤད་བསྐྱོན་སོང་། ད་ངས་ཞུ་ཡག་དེ་དེ་ནས་དབུ་བཙུགས་ན་བསམ་གྱི་འདུག་ད་དེ་ང་ཚོའི་གི་ཚོགས་པའི་གི་ད་འབོད་སྒྲ་ད་ག་རང་རེད། དེ་ག་རེ་ཚོགས་པའི་མིང་ལ་AET་ལབ་དགོས་རེད། Aide à l'Enfance Tibétaine། བོད་པའི་བུ་ཕྲུག་ཚོགས་པ་ལ་དེ་རོགས་རམ་བྱེད་ཡ། ད་དེ་ལ་ག་རེ་བྲིས་ཡོད་རེད་ན། Parrainer un enfant tibétain། བོད་པའི་སྤུ་གུ་གཅིག་ལ་ད་རོགས་པ་བྱས་ན། ད་དེ་ང་ཚོས་དེ་དངོས་གནས་རང་འབོད་སྒྲ་དངོས་གནས་དེ་དེ་རེད། Aider un peuple à sauver sa culture། དེ་བྱེད་དུས་ཙམ་པ་མི་རིགས་གཅིག་ལ་སོ་སོའི་གི་དེ་ག་རེ་ཀལ་ཅར་སོ་སོའི་གི་ཤེས་རིག་དང་དེ་གས་འཛིན་སྐྱོང་བྱེད་ཡག་ལ་རོགས་པ་བྱེད་རོགས་བྱེད། དེ་ཟེར་གྱི་ཡོད་རེད། ད་དེ་གས་ང་ཚོའི་གི་ཚོགས་པའི་གི་དེ་རེད། ནམ་རྒྱུན་རྟག་པར་ང་ཚོ་གཅིག་གི་ཁྲི་སི་མཱས་དང་དེ་ཚོའི་ཁ་ཐུག་ལ་ཅ་ལག་ཏོག་ཙམ་བཙོང་ཨེ་འདྲས་བྱེད་ཀྱི་ཡོད་རེད། ད་དེ་གས་ཚང་མ་དེ་བསྒྲིགས་བཞག་ཡོད་རེད། དེ་ང་ཚོའི་དེབ་ཏོག་ཙམ་བཙོང་ཡག་ཡོད་རེད། དེ་ནས་ཡར་ཕེབས་བྱས་ད་གཙོ་བོ་དེ་དེ་ཞུས་ན་བསམ་བྱུང་། ད་ང་ཚོའི་ཚོགས་པ་དེ་ཐོག་མར་དབུ་བཙུགས་མཁན་དེ་ཁོ་རང་རེད། ཨ་ནེ་སུ་ཐ། ད་ཁོ་རང་ལོ་43་གི་སྔོན་ལ་ཁོ་རང་གི་ཚོགས་པ་དེ་བཙུགས། ད་ཁོ་རང་དགོངས་པ་རྫོགས་ཚར་རེད། ད་དེ་གོང་ས་མཆོག་དང་ཨ་ནེ་སུ་ཐ་ལྷན་རྒྱས་ཀྱིས་དེ་བྱས། ཨ་ནི་དེ་ གོང་ས་མཆོག་གི་སྐུ་པར་དེ་ཁ་སང་སྔས་མ་དེ་སྐུ་ངོ་ཤེས་རིག་བཀའ་བློན་དེ་ཆིབས་བསྒྱུར་གནང་དུས་དེ་དུས་རྔན་པ་གནང་སོང་། ད་དེ་གས་ཚང་མ་ད་ང་ཚོའི་གི་ག་རེ་ད་དེ་ཚོ་མང་ཆེ་ད་ཅིག་གི་ཚོགས་པ་ལ་མི་གི་ཞལ་འདེབས་ཕུལ་རྒྱུ་རེད། ལའང་རྔན་པ་ཕུལ་རྒྱུ། དེ་བུ་ཕྲུག་ཁྱིམ་སྡེ་གི་དེ་ཁ་སང་དེ་ལོ་40་ཁ་ཐུག་དེ་ལྷ་ལྕམ་སྐུ་ཞབས་རྗེ་བཙུན་པད་མ་ལགས་དང་ཁོང་རྣམ་ཚོ་ཆིབས་བསྒྱུར་གནང་། ཨ་ནི་དེ་TCV་གི་ཚོགས་གཙོ་ཕེབས་སོང་། དེ་འགན་འཛིན་ཁོང་རྣམ་ཚོས་ད་དེ་དུས་ཐུགས་རྗེ་ཆེ་གསུང་ཡག་གི་དོན་དག་ལ་ང་ཚོ་དེ་གནང་བ་རེད། ལའང་། སྤང་འདྲ་པོ་བྱིན་པ་ཡིན་ན། གཙོ་བོ་ང་ཚོའི་སྦྱིན་བདག་རེད། ད་ཡིན་ནའི་མཚམས་མཚམས་ལ་དེ་དང་བླངས་གནང་བྱས། བདུན་ཕྲག་གཅིག་གི་ནང་ལ་ཐེངས་མ་གཅིག་གཉིས་ཙམ་དེ་འདྲ་ཕེབས་ཀྱི་རེད། ཕེབས་བྱས་དེ་ལ་ལས་ཀ་ག་རེ་ཡོད་ནའི་ཁོ་རང་ཚོས་གནང་གི་རེད། ད་བསྟན་འཛིན་ལགས་ཀྱིས། བསྟན་འཛིན་ལགས་ཁོ་རང་ད་ང་ཚོའི་གི་དེ་ཚོགས་པའི་ནང་ལ་དེ་འབྲེལ་མཐུད་རེད། ང་ཚོའི་ཚོགས་པའི་གི་དེ་བོད་གཞུང་དང་TCV་དང་ཁོ་རང་ཚོའི་ནང་ལ་ག་རེ་ཅིག་གི་འབྲེལ་མཐུད་གནང་དགོས་ཡ་དེ་གས་དང་ཡིག་འབྲུ་གནང་དགོས་ཡ། ཨ་ནི་དེ་སྦྱིན་བདག་ཚོ་དང་སྤུ་གུའི་བར་དུ་ལ་ཡིག་འབྲུ་གནང་དགོས་ཡ་དང་དེ་གས་ཚང་མ་ད་ཁོ་རང་གི་དེ་གནང་གི་ཡོད་རེད། འདི་ཁོ་རང་གི་ལས་ཁུངས་རེད། ལའང་། དུ་སི་ར། དུ་སི་ཏན་དེ་ར། ལའང་ད། ལགས་སོ། ལགས་སོ། དེ་རིང་ང་ཚོ་AAT་ཞུ་ར། དེ་ལས་ཁུངས་དེ་གི་སོམ་ན་གི་ལས་ཁུངས་ཆ་ཚང་ངོ་སྤྲོད་བྱས། ཨ་ནི་དེ་འདྲ། ཨ་ནི་དེ་འདྲ་དེ་ཚོགས་གཙོའི་གི་ལས་ཁུངས་ངོ་སྤྲོད་ཁྱུག་ཙམ་གནང་ས། འདི་ཡག་པོ་བྱུང་། དམིགས་བསལ་གྱི་ད་ང་ཚོ་འདི་དང་པོ་མི་ཚེ་བསམ་ཟེར་བ། ཁོ་རང་གཉིས་ག་རེ་བྱེད་ན་ཟེར་བྱས་སོང་ཙང་སོམ་ལ་དང་བྱེད་ལ་དེ་རྣམས་ལ་ངོ་སྤྲོད་ཞིག་གནང་དང་། དང་པོ་སོ་སོ་ལགས་སོ། ལགས་སོ། ད་ངའི་མིང་ལ་ངག་དབང་སྒྲོལ་དཀར་ཟེར་གྱི་ཡོད། ད་དེ་ང་ད་རིང་དེ་བུ་ཆུང་ལགས་ཐད་ནས་དེ་དོན་དག་དེ་གི་སྐོར་ལ་ག་གི་སྐོར་ལ་ཕེབས་པ་རེད་ཟེར་ན། AAT་ཚོགས་པའི་གི་ངོ་སྤྲོད་དང་ཨ་ནི་ཚོགས་པས་ག་རེ་བྱེད་ཀྱི་ཡོད་མེད་དེ། དེའི་སྐོར་ལ་ཞིབ་དཔྱད་གནང་ག་ཕེབས་པ་རེད། དེ་བྱེད་དུས་ཙམ་པ་དེ་ངའི་ངོ་སྤྲོད་དེ་ཚོགས་པ་དང་འབྲེལ་ནས་ཞུ་གི་ཡིན། ཨ་ནི་ང་ཚོགས་པ་དེའི་ནང་ལ་སྔོན་ལ་ཚོགས་མི་བྱས། དེ་ནས་ཚོགས་པའི་སྦྱིན་བདག་བྱས་བྱས་ནས་ཧ་ལམ་ལོ་ད་30་ལྷག་ཙམ་འགྲོ་གི་འདུག་དེ་ནས་ད་ལོ་20་ཙམ་ཅིག་གི་ནང་ལ་ངས་ཀྱི་དེ་ལ་ཚོགས་གཞོན་གྱི་དེ་ལས་འགན་དེ་འཁྱེར་ནས་ལས་ཀ་བྱེད་ཀྱི་ཡོད་ལགས། དེ་འདྲ་ཅིག་ཚོགས་གཞོན་གནང་བྱས་རྗེས་ལོ་20། ཧ་ལམ་ལོ་20་ཙམ་འགྲོ་གི་ཡོད་ས་རེད་ལགས། ལགས། བྱེད་ལ་དེ་རྣམས་ལ། ཨོ་ད་དང་པོ་དེ་ནི་ཁོ་རང་དེ་ང་ཚོ་AAT་ལ་ཕེབས་པ་ལ་ཐུགས་རྗེ་ཆེ་ལགས། དེ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ལབ་ན། ད་ང་རང་དེ་AAT་ལ་ལས་ཀ་བྱེད་འགོ་ཚུགས་ནས་ད་ལོ་10་ཙམ་འགྲོ་གི་ཡོད། ད་འདི་སྔོན་ང་རྡ་རམ་ས་ལ་ལ་བོད་གཞུང་ལ་ལས་ཀ་བྱས་ནས་དེ་ནས་དེ་ལོ་མང་པོ་ཞིག་བསྡད་དེ། དེ་ནས་ད་ཧྥ་རན་སི་ལ་སླེབས་བྱས། ཨ་ནི་ད་དེ་ནས་AAT་ནས་ད་ལས་ཀ་བྱས་ནས་ལོ་10་ཙམ་འགྲོ་གི་འདུག་ད་ང་ད་འདིར་ང་ཚོ་AAT་ལ་འདི་ད་གླ་ཕོགས་ཡོད་རྒྱུ་གི་ལས་བྱེད་ཅིག་ད་འདིར་ཉི་མ་རྟག་པར་ད་ཅིག་དཔེར་ན་ཆ་བཞག་ན་སྦྱིན་བདག་དང་ང་ཚོ་འབྲེལ་བ་བྱེད་སྟངས་རེད། དེ་ནས་ད་ང་ཚོ་ལས་ཁུངས་དང་དེ་ནས་བོད་གཞུང་ཡིན་ནའི་རེད། ད་ལྟ་བོད་ཕྲུག་ཁྱིམ་སྡེ་ཡིན་ནའི་རེད། ད་ཡང་ང་ཚོ་ཡང་ཕ་གིའི་བལ་ཡུལ་ལ་ཅིག་སྦྱིན་བདག་དང་དེ་འདྲ་ཡོད་དུས་ག་ལ་ཡང་བལ་ཡུལ་མཉམ་པོ་འབྲེལ་བ་བྱས་དང་དེ་ཚོ་ཚང་མ་བྱས། དེ་ནས་ཡང་ད་ལྟ་ལས་གཞི་དེ་འདྲ་ལ་ཡང་ང་ཚོ་གི་ད་ཅིག་གི་དངུལ་གྱི་མཐུན་འགྱུར་དེ་འདྲ་བྱེད་ཀྱི་ཡོད། ཡང་ཅིག་པྲོ་ཇེཀ་ཆེན་པོ་དེ་འདྲ། ད་དེ་ཡང་ཅིག་གི་པྲོ་ཇེཀ་དེ་ཚོ་སྒང་ལ་ཡང་ཅིག་པྲོ་ཇེཀ་དེ་ཚོ་ཅིག་གི་དུས་ཚོད་ཏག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 ་ག་འདྲས་ཕ་གིར་ལམ་དེ་ཅིག་གི་ག་འདྲས་གནང་གི་ཡོད་མེད། ད་ལས་གཞི་དེ་གྲུབ་ཚར་བ་རེད་ཟེར་ན་གྲུབ་ཚར་བའི་ཨ་ནི་རྗེས་ལ་ཡང་ཅིག་ང་ལ་རི་པོར་ཅིག་བཏང་། རི་པོར་ཅིག་དེ་བྱས། ད་འདི་ཚང་མ་ད་ངའི་གི་ད་ཅིག་ཉི་མ་ཉི་མའི་གི་ལས་ཀ་འདྲ་ཞིག་དེ་ཆགས་ཀྱི་རེད། ད་ལྟ་AAT་ཟེར་བྱས་དེ་གི་ཕུལ་ཕོམ་བྱས་ར། ང་ཡི་ཀློག་ཁག་པོ་ཞིག་འདུག་ཨ་ལས་ལས་ལས། ག་འདྲས་ག་འདྲས་རེད། ལགས། ད་དེ་དེ་འདྲས་རེད། Aide à l'enfance tibétaine ལབ་དགོས་རེད་པ། ད་བོད་པའི་བོད་ཕྲུག་གི་དེ་རོགས་རམ་རེད། རེད་པ། བོད་ཕྲུག་ཚོ་ལ་རོགས་རམ་ཟེར་དགོས་རེད། དེ་ལའང་། ཨེཌ་ལབ་ན་རོགས་པ་རེད་པ། ཨན་ཧྥང་སི་ལབ་ན་ད་དེ་སྤུ་གུ་རེད། ཨ་ནི་བོད་ཕྲུག་ཚོ་ལ་ལས་ཀ་གང་ཡིན་ཟེར་ན་ཚོགས་པ་དེ་གི་དེ་ངོ་བོ་ཁོ་རང་ད་ག་དེ་རེད་ཤག་གཅིག་གི་བོད་ཕྲུག་ཚོ་བོད་པའི་གི་རིག་གཞུང་རང་གི་ཐོག་ལ་སློབ་སྦྱོང་བྱས་བྱས། ཨ་ནི་ཡར་འཚར་ལོངས་བྱེད་ཐུབ་ཡག་གི་དེ་ཐོག་མའི་འཆར་གཞི་དེ་རེད། དེ་བྱེད་དུས་ཙམ་པ་ང་ཚོའི་གི་དེ་ཚོགས་པ་དེ་སྔས་མ་སྤུ་གུ་གཅིག་ལ་འགའ་ཤས་ཀྱིས་ད་བོད་ལ་དཔེ་སྐྱོ་པོ་རེད་ཤག་བོད་ལ་རོགས་པ་བྱེད་དགོས་འདུག་གསུང་མཁན་ཚོགས་མི་འགའ་ཤས་བྱུང་བྱུང་བྱས། ཚོགས་པའི་སྦྱིན་བདག་རང་རེད། དེ་ད་རྒྱ་གར་ལས་བོད་ལ་དེ་ག་རེ་ཟ། གནས་ཚུལ་ཛ་དྲག་ཆགས་ཀྱི་འདུག་བོད་ལ་བྱེད་དགོས་འདུག་གསུངས་ནས་འགའ་ཤས་ད་བོད་ལ་བྱེད་ཡ་ཡོད་མ་རེད། དེ་ང་ཚོ་དཔེ་དེ་སྐྱབས་བཅོལ་རང་གི་བཙན་བྱོལ་རང་ལ་ཡོད་པའི་བོད་ཕྲུག་ཚོ་ལ་ཨ་ནི་བོད་པའི་རིག་གཞུང་རང་གི་ཐོག་ལ་ཡ་འཚར་ལོངས་བྱས་རོགས་པ་བྱེད་ཀྱི་ཡིན་ཟེར་ལབ་དུས་ཡང་འགའ་ཤས་དེ་ནས་དོན་གནང་མཁན་བྱུང་སོང་། དེ་བྱེད་དུས་ད་ང་ཚོ་དཔེ་དེ་རོགས་པ་དེ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་ཚོ་རང་ལ་བྱེད་ཀྱི་ཡོད་རེད། རེད་བ། དེ་ཚོ་དེ་འདྲའི་འདྲ་པོ་ཅིག་རེད། རྒྱ་གར་བལ་ཡུལ་འབྲུག་ནང་། འབྲུག་ནང་ཏོག་ཙམ་ འབྲུག་ལ་ད་ཉུང་ཉུང་རེད། ཡིན་ནའི། འདས་པའི་གི་ད་ལོ་10་ནང་ཞུ་ཉུང་འགྲོ་རེད། འབྲུག་ནང་ལ་རེད། དེའི་ཚོགས་པ་དེ་འགོ་བཙུགས་བྱས་བྱས་ད་ལོ་ད་གི་42་ཙམ། 42་ཙམ་འགྲོ་གི་ཡོད་རེད། ལའང་ད་40། དེའི་འགོ་བཙུགས་སྟངས་ལོ་ཆོག་རོ། ལའང་། ད་ལྟ་དེའི་འགོ་བཙུགས་མཁན་ད་ འདི་ཨ་ནི་སུ་དང་ལའང་ཨ་ནི་སུ། ཐོག་མར་འགོ་བཙུགས་སྟངས་ལོ་དེ་ཅིག་ངོ་སྤྲོད་གནང་རོགས། ལའང་། ད་འགོ་བཙུགས་སྟངས་འདྲ་པོ་དེ་འདི་རེད། ཨ་ནི་སུ་ཐ་ལབ་མཁན་དེ་ཁོ་རང་ཕ་རེན་ཆི་རང་རེད་ཤག་བྱས་བྱས་ཁོ་རང་ཡོན་ཏན་དཔེ་ཆེན་པོ་རེད་ཤག་དེ་བ་ལ་ཨ་ཤུ་སེ་ལབ་དུས་ཙམ་པ་དཔེ་དེ་སློབ་སྦྱོང་དཔེ་ཡག་མཐོ་པོ་རེད། ལའང་དེ་ཚོང་འབྲེལ་དང་དེ་ཚོའི་ཐོག་ལ་དེ་འདྲའི་ཐོག་ལ་སློབ་སྦྱོང་བྱས་ཆོག་གི་སྐྱེ་དམན་ཅིག་རེད་ཤག་ཁོ་རང་དཔལ་འབྱོར་ཡང་ཡག་པོ་རེད་ཤག་དེ་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཕ་གི་ལ་ལ་དྭགས་ལ་ཕྱིན། ད་དེ་དུས་སྔས་མ། དེ་དུས་ད་ལ་དྭགས་ཀྱི་གནས་ཚུལ་དཔེ་མ་སྲིད་སྐྱོ་པོ་ཡོད་རེད། ཨ་ནི་ལ་དྭགས་ལ་དེ་དུས་རྒན་བསྟན་འཛིན་ལགས་མཇལ། ཨ་ནི་རྒན་བསྟན་འཛིན་ལགས་ད་ངས་ཀྱིས་མཇལ་མྱོང་། རྒན་ལགས་དངོས་གནས་དྲང་གནས་དཔེ་དེ་ཞེ་པོ་ཅིག་མ་འདྲ་ཅིག་ཡོད་རེད། རྒན་བསྟན་འཛིན་ལགས། རྒན་བསྟན་འཛིན་ལགས་མཇལ། སྤུ་གུ་དེ་གྱད་ཀྱི་སྐྱོ་པོ་དེ་གྱད་མཐོང་། ཨེ་འདྲས་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཚུར་ཡོང་བྱས་ཁོ་རའི་ལས་ཀ་དང་དེ་གྱད་ཚང་མ་གཡུག་བཞག་ནས་ཚོགས་པ་དེ་ཁོ་དང་པོ་ལ་དྭགས་ནས་འགོ་བཙུགས་པ་རེད། བཙུགས་བྱས་ཨ་ནི། དེ་དུས་ད་ཁོ་རང་ཡོན་ཏན་ཡག་པོ་ཡོད། དེ་གྱད་ཚང་མ་ཡོད་དུས་ཙམ་པ་ཅིག་གི་ཧྥ་རན་སི་གི་ཊི་ཝི་དང་རེ་ཌི་ཡོ་དང་དེ་ཚོའི་ནང་ལ་ཞེ་པོ་ཅིག་ཡག་པོ་ཁྱབ་བསྒྲགས་བྱེད་ཐུབ་ཤག་ལའང་། དེ་དུས་དེ་འདྲས་བྱས་ཨ་ནི་གཞུག་གུ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ལྷ་ལྕམ་སྐུ་ཞབས་རྗེ་བཙུན་པད་མ་ལགས་ཁོ་རང་ཚོ་མཇལ་འཕྲད་བྱུང་། ཨ་ནི་བོད་པ་མཉམ་པོ་འབྲེལ་བ་མང་རུ་ཕྱིན་བྱས་ནས་ད་ཚོགས་པ་དེ་དེ་འདྲས་སུ་འགོ་བཙུགས་པ་རེད། ཐོག་མར་དེ་བྱེད་དུས་ཙམ་པ། དེའི་ཁ་ཐུག་དེ་ལ་ད་ང་ཚོ་ལ་དེ་ནས་ཁོ་རང་ཡོད་དུས་ཙམ་པ་ལ་དྭགས་རང་ལ་AAT གི་ལས་ཁུངས་ལོགས་ཀ་ཡོད་རེད། མ་ན་ལི་ལ་ལས་ཁུངས་ལོགས་ཀ་ཡོད་རེད། དེ་དུས་ཚང་མ་དེ་འདྲས་བྱས་ནས་ལའང་དཔེ་ད་དེ་བྱས་ཨ་ནི་གཞུག་གུ་ལ་ད་ཁོ་རང་དགོངས་པ་རྫོགས་ཨེ་འདྲས་བྱེད་དུས་ཙམ་པ་ཨ་ནི་ཡང་ཏོག་ཙམ་ཅིག་མ་འདྲ་ཅིག་ཚོགས་པའི་གི་དེ་ངོ་བོ་དེ་འགྱུར་བ་རེད། ལའང་། དེ་འདྲ་རྒན་ལགས་དེ་ཚོ་ད་དུང་མ་ན་ལི་དང་ཚོ་ཡོད་རེད་པས། ཡོད་མ་ད། ད་དེ་སྒོ་བརྒྱབ་ནས་ལོ་ ལའང་ལོ་ད་དཔེ་དེ་ལོ་བརྒྱབ་ཚར་རེད། ཨ་ནི་སུ་ད་དགོངས་པ་རྫོགས་བྱས་ཨ་ནི་ང་ཚོ་ད་ཁོ་རང་ཚོ་ནང་ཚགས་དེ་དུས་ང་ཚོགས་པའི་ནང་ལ་མེད། ཡིན་ནའི་ལས་ད་དེ་རྙོག་དྲ་ཨོ་ཙི་བྱུང་ཡིན་ས་རེད། ལྷ་ལྕམ་སྐུ་ཞབས་རྗེ་བཙུན་པད་མ་ལགས་ཚུར་ཕེབས། ད་ཚོགས་པ་སྒོ་རྒྱག་དགོས་ཡིན་ན་ག་རེ་བྱེད་དགོས་ཡིན་ན་དེ་འདྲའི་ཁ་ཐུག་གང་ཡིན་ཟེར་ན་ཨ་ནི་སུ་ད་ཡོད་དུས་ཙམ་པ་ད་ཁོ་རང་རང་གི་ད་ཚོགས་པ་རེད། དེ་ཚོགས་པ་དེ་ཨ་ནི་གི་མ་གཏོགས་གཞན་དག་ག་གི་མ་རེད། དེ་ནས་ད་ད་ལྟ་བྱེད་དུས་ཙམ་པ་ཁོ་རང་དགོངས་པ་རྫོགས། དེ་བྱེད་དུས་ཙམ་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་དེ་ག་རེ་འགན་འཁྱེར་མཁན་འདྲ་པོ་ཅིག་བཟོས་པ་རེད། ད་ཚོགས་པ་དེ་འགན་འཛིན་ལྷན་ཚོགས་ཀྱི་རེད་མ་གཏོགས་མི་སུ་གཅིག་ལས་དག་ཡོད་མ་རེད། དེ་འདྲའི་འདྲ་པོ་ཅིག་ཆགས་བྱས་ཨ་ནི་དེ་དུས་ཙམ་པ་ད་དེ་སྒེར་གྱི་ལས་ཁུངས་དེ་གའི་ཚང་མ་སྒོ་བརྒྱབ་པ་རེད། ལའང་ད་ལྟ་ཁོ་རང་ཚོགས་གཙོ་དེ་དུས་ཇིལ་པེ་གི་སྐབས་ལ་རེད། སྒེར་གྱི་དེ་གའི་ཚང་མ་སྒོ་བརྒྱབ། ཨ་ནི་ཕ་གི་ལ་ཚོགས་པ་ལ་དངུལ་ག་ཚོད་ཡོད་པ་དེ་ག་པར་ལ་དེ་ཅིག་བཏང་བྱས་མེད་པ་བཟོ་དགོས་ཡོད་ནའི་བཟོས། ཨ་ནི་དེ་ནས་ད་ད་ནས་བཟུང་བ་ཕ་གིའི་ང་ཚོའི་རང་གི་ལས་ཁུངས་དང་ཅི་དང་ག་གེ་མེད་པ། ད་ང་ཚོའི་གི་ཕ་གི་ལ་འབྲེལ་བ་ཞུ་ས་དེ་TCV ཨ་ནི་བོད་གཞུང་དེ་ད་ནང་སྲིད་ཀྱི་བརྒྱུད་ནས་རེད་པ་ལ། དེ་དང་ཨ་ནི་བལ་ཡུལ་ལ་བྱེད་དགོས་ཡོད་ན་གངས་ཅན་ཐེབས་རྩ་དང་དེ་འདྲས་མ་གཏོགས་སྒེར་སོ་སོས་ཀྱི་དེ་འདྲས་བཅས་བྱེད་ཡ་མེད་པ་བྱས་པ་རེད། ལགས། རེད་རེད། རེད་པ་ལ། དེ་ནི་ ང་རང་དང་པོ་ཡིན་ན་ད་ཅིག་གི་འཛིན་སྐྱོང་བྱས་ཚུལ་ལ་ཆ་ཚང་ཞིག་ཕ་གིའི་རང་ལ་ལས་ཁུངས་བཙུགས་འདི་བྱེད་དུས་ཆ་ཚང་ད་ཁ་ཐུག་AAT རང་གིས་གནང་གི་འདུག་ཨ། ད་འདི་ཏོག་ཙམ་ཡང་དཔེར་ན་ཆ་བཞག་ན་ཏོག་ཙམ་རྙོག་དྲ་ཅིག་ཏོག་ཙམ་བྱུང་ཡོད་ས། ད་རེད། དཔེར་ན་ཆ་བཞག་ན་བོད་གཞུང་ཅིག་ཡོད་རེད། ནང་སྲིད་ལས་ཁུངས་ཅིག་ཡོད་རེད། ད་TCV ཡིན་ན་བོད་ཕྲུག་ཁྱིམ་སྡེ་རང་ཡོད་རེད་པ། ད་འདི་གི་ཟུར་ལ་ཡང་AAT གི་ཡང་ཅིག་སྦྱིན་བདག་འདྲ་བོ་བྱས་ཏེ་ལས་ཁུངས་ཅིག་བྱས་ན་མཚམས་མཚམས་ཡང་འདི་འཛིན་སྐྱོང་ལ་ཏོག་ཙམ་གི་བདེ་པོ་མེད་པ་འདྲ་བོ་ཆགས། རེད། འདི་གི་ཏོག་ཙམ་དཀའ་ངལ་ཅིག་བྱུང་བྱས་ད་ད་ལྟ་ཇིལ་པེ་ཁོ་རང་ཚོགས་གཙོ་ ཚོགས་གཙོ་ཆགས་པའི་གི་ལོ་དེ་རེད་བ། ལགས་རེད། ལས་ཁུངས་ཆ་ཚང་ཅིག་སྒོ་བརྒྱབ། དེ་ནས་ནང་སྲིད་ལས་ཁུངས་ལ་ཡར་ཕུལ་རེད་བ། ཨ་ནི་ང་ཚོས་དེ་འདྲ་དེ་འདྲ་བྱེད་ཀྱི་ཡིན། ད་འདི་གི་ཕྱིན་ད་ད་ལྟ་བར་དུ་ང་ཚོས་དངུལ་གྱི་ད་ཅིག་འགྲོ་སྟངས་དང་དངུལ་བཏང་ས་བྱས་ན་དེ་ད་ཕྱི་གསལ་ནང་གསལ་རང་རེད། ཕྱི་གསལ་ནང་གསལ་རང་རེད། ཆ་ཚང་ད་ལྟ་CTRC་ལ་ནས་རེད། ད་ནང་སྲིད་ལས་ཁུངས་བརྒྱུད་ནས་བྱས། དེ་ནས་ཤེས་རིག་ལས་ཁུངས་བརྒྱུད་ནས་བྱས། དེ་ནས་འཕྲོད་བསྟེན་ལས་ཁུངས་བྱས། དེ་ནས་TCV་བྱས། ཕ་གི་ད་ད་ལྟ་ཨ་ཅག་གསུངས་རོགས་རེད། བལ་ཡུལ་ཡིན་ན་ད་ལྟ་Snow Lion Foundation དང་ཐེབས་རྩ་བྱས་རོགས་ང་ཚོ། འདི་གི་བརྒྱུད་ནས་མ་གཏོགས་འདི་གི་ཕྱི་ལོགས་ནས་ཅིག་གི་མི་གཅིག་གི་སྒེར་ལ་འདུག་དངུལ་ཁ་ཐུག་ཕུལ་ཡ་དེ་ཁྱོན་ད་ཨེ་ཅིག་བྱེད་ཀྱི་ཡོད་ད། དངུལ་ཆ་ཚང་ཅིག་བོད་ད་བོད་པའི་རང་གི་ང་རང་ཚོ་བོད་གཞུང་ཡིན་ནའི་རེད། TCV་ཡིན་ན་ཁོ་རང་སྒྲིག་འཛུགས་ཤིག་རེད་བ། སྒྲིག་འཛུགས་ཤིག་ལ་མ་གཏོགས་ང་ཚོ་ཡང་ཅིག་སྒེར་གྱི་འབྲེལ་བ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། འདི་ཡིན་དུས་ད་དངུལ་འགྲོ་སྟངས་དེ་གཙང་མ་ཆགས་རོགས་ད་རྩིས་ཁྲ་ཚང་མ། འོ་ནི་ཡང་ངས་ཏོག་ཙམ་གལ་ཆེན་པོ་རེད་བསམ་གི། ཡང་མཚམས་མཚམས་ཅིག་ད་ལྟ་ཨ་ཅག་གསུངས་པ་འདྲ་ཞིག་རེད། ཚོགས་པ་འདི་མི་སྒེར་གཅིག་གི་ཚོགས་པ་མ་རེད། ཚོགས་མི་གི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཚོགས་མི་མི་2000་ཟེར་ར། མི་2000་གི་མི་འགའ་ཤས་ཀྱིས་ཟླ་བ་ཟླ་བ་ལ་སྒོར་མོ་27་ཞིག་ཕུལ་གྱི་ཡོད་རེད། མི་འགའ་ཤས་ཀྱིས་ཟླ་བ་ལ་སྒོར་མོ་45་ཕུལ་གྱི་ཡོད་རེད། མི་འགའ་ཤས་ཀྱིས་དེ་ལས་ལྷག་ཕུལ་གྱི་ཡོད་རེད། མི་འགའ་ཤས་ཀྱིས་ཡང་ལོ་གཅིག་ལ་ཡང་ཅིག་ང་ཚོ་ཚོགས་པ་ལ་ཚོགས་མི་སྣ་ཁ་འདྲ་མི་འདྲ་ཡོད་དུས་ག་ལ་ད་ཁོ་རང་ཚོ་འདི་བྱེད་དུས་ག་ལ་ང་ཚོ་ལོ་རེ་རེ་ལ་གན་དེ་ཚོགས་འདུ་བྱེད། ཚོགས་འདུའི་སྐབས་སུ་ཆ་ཚང་ཞིག་དེ་བྱེད་ཀྱི་ཡོད་རེད། བ་ཇེཊ་འདྲ་བོ་བྱེད་ན་མི་འདྲ་ང་ཚོ་དངུལ་རྩིས་ད་ཆ་ཚང་དཔེ་གསལ་པོ་ཡོད་རེད། དཔེར་ན་ཆ་བཞག་ན་ད་ང་ཚོ་AAT་འདྲ་བོ་བྱས་ན་ད་ལྟ་ཁ་སང་ཨ་ཅག་གསུངས་འགྲོ་འདུག་ལ། ང་ཚོ་གལ་ཆེ་ཤོས་དེ་don en confiance་ལབ་ཅིག་ད། དཔེར་ན་ཆ་བཞག་ན་ཧྥ་རན་སི་ནང་ལོགས་ལ་མི་འདྲ་ད་ཅིག་རོགས་ཚོགས་ཆེ་ཆེ་དཔེར་ན་ཆ་བཞག་ན་Red Cross་རེད། ད་ལྟ་Doctors Without Borders་རེད། འདི་ཚོ་ལ་སྟངས་འཛིན་བྱེད་མཁན་གྱི་ཚོགས་པ་ཅིག་ལ་གཅིག་པ་གཅིག་རྐྱང་། ཚོགས་པ་ད་ག་རང་གི་ང་ཚོའི་གི་དངུལ་ད་རྩིས་ཁྲ་ཚང་མ་སྟངས་འཛིན་བྱེད་ཀྱི་ཡོད་རེད། འདི་ཡིན་དུས་ག་ལ་ཁོ་ཚོའི་གི་དམ་ཕྲུག་འདི་ཡོད་ན་ད་གང་ཅི་ཚོགས་པ་འདི་ལ་དངུལ་འདི་ཚོགས་པ་འདི་གི་བེད་སྤྱོད་བཏང་སྟངས་གཙང་མ་གཙང་རྐྱང་རེད་ཤག་ཟེར། བེད་སྤྱོད་བཏང་སྟངས་འདི་ཚོགས་པ་འདི་གི་སྒྲིག་གཞི་དང་མཐུན་པ་བེད་སྤྱོད་བཏང་གི་འདུག་ལབ་བྱས་མ་དཔེ་ཆ་ཚང་ལོ་རེ་རེ་ལ་ཁོ་ཚོ་ང་ཚོ་དེ་བོད་གཞུང་ཡིན་ན་ང་ཚོ་གཅིག་གི་རྩིས་ཞིབ་ཀྱི་དེ་བྱས་པ་གཅིག་པ་གཅིག་རྐྱང་ཡོད། ད་དེ་ལས་ཁོ་རང་ཚོ་ང་ཚོ་རྩིས་ཚང་མ་ངོ་འདི་ཡང་གཅིག་གི་གཙང་མ་གཙང་མ་བྱས་པ་གལ་ཆེན་པོ་ཆགས་སོང་། དཔེ་གལ་ཆེན་པོ་རེད་ལགས། དེ་གཅིག་བྱས་ཨ་ནི་དེ་གཅིག་ཞུ་དགོས་བསམ་ན་འགན་འཛིན་ལྷན་ཚོགས་ཞུ་ཡག་ཅིག་འདུག་ང་ལ་འགན་འཛིན་ལྷན་ཚོགས་དེ་ད་ལོ་གསུམ་གསུམ་ལ་ཨ་ནི་ཚོགས་འདུ་རྒྱས་འཛོམས་ཀྱི་ཐོག་ནས་དེ་ཝོ་ཊི་བླུག་གི་རེད་ལགས། ད་སོ་སོ་སོས་ཀྱི་ད་དེ་དང་བླངས་ཡིན་དུས་ཙམ་པ་ཚང་མ་དང་བླངས་ལབ་དུས་ཙམ་པ་དང་བླངས་100%་རེད། ད་ང་ཚོ་ད་ལྟ་ངས་དེ་རྗེས་ལ་ཞུ་དགོས། དེ་བྱེད་དུས་ད་སོ་སོ་སོས་ཀྱི་ད་ང་ད་དུང་ལས་ང་ལོ་གསུམ་བྱེད་ཀྱི་ཡིན་ཟེར། ལོ་གསུམ་བྱེད་ཡག་གི་རྒྱུ་མཚན་ག་རེ་ཡིན་དེ་ཡིན་ཟེར་ལབ་ནས་ད་སོ་སོའི་མིའི་དཀྱིལ་ལ་ལབ་དགོས་རེད། ལབ་ཨ་ནི་ངའི་གི་འཇོན་ཐང་འདི་ཡོད་ཟེར་ད་དེ་སྐད་ལབ་དུས་ཙམ་པ་ཨ་ནི་མི་མང་ནས་ཝོ་ཊི་བླུག་གི་རེད། དེ་ཡང་བསྐྱར་ལོ་གསུམ་བྱས་བྱས་ན་འགྲིག་གི་འདུག་ལབ་ཡག་ཅིག་ཡོད་རེད་བ། དེ་བྱས་བྱས་ད་དཔེར་ན་ང་ཚོའི་དེ་ལ་ཀརྨ་ལགས་ཡོད། ད་དེ་རིང་ཀརྨ་ལགས་ཕེབས་ཐུབ་མ་སོང་། ཁོ་རང་སྒེར་གྱི་དཀའ་ངལ་ཅིག་མཉམ་པོ་འཕྲད་བྱས་དེ་ཏོག་ཙམ་བློ་ཕམ་བྱུང་ཤག་ཁོ་རང་དངོས་གནས་དྲང་གནས་དཔེ་དེ་སེམས་ཤུགས་ཆེན་པོ་མི་ཡག་པོ་ཞེ་པོ་ཅིག་རེད། རེད་བ་ལ། ཚོགས་པ་དེ་ལ་དཔེ་དེ་ཡག་པོ་དེ་གནང་མཁན་ཅིག་རེད། དེ་བྱེད་དུས་ཙམ་པ་ད་དཔེར་ན་ཀརྨ་ལགས་དང་ང་ཚོ་གཉིས་ག་དུས་ཡིན་ནའི་ཡང་བསྐྱར་ལངས་དུས་ཙམ་པ་ད་བོད་པའི་གི་ག་རེ་དཀའ་ལས་དེ་བོད་པས་ཧ་གོ་གི་རེད། ཨ་ནི་དེ་བྱས་ནས་ང་ཚོ་དེ་ཡང་བསྐྱར་ལངས་ཀྱི་ཡོད། ཨ་ནི་དེ་འདྲས་རང་ཞུ་གི་ཡོད། ཡང་བསྐྱར་ལངས་ཀྱི་ཡོད་ལབ་ནས་ད་ཅིག་ལངས་ཀྱི་མེད་ད་ང་བྱེད་ཀྱི་མེད་ལབ་དུས་ཙམ་པ་ད་མེད་པ་རེད་བ་ལ། ད་ང་ཚོས་ད་ད་ལྟ་བར་དུ་ང་ཚོ་དེ་གས་ལངས་ངས་གས་ལངས་རྐྱང་འདྲ་བོ་ཅིག་བྱས་པ་རེད་ལ། མཚམས་གཅིག་ལ་ནི་ད་ད་ལྟ་ད་ཏོག་ཙམ་འགྲིག་གི་འདུག་བར་དུ་གཅིག་ལ་དཔེ་དཀའ་ལས་འདུག་གང་ཡིན་ཟེར་ན་གཟའ་ལྷག་པ་ལ་ཚོགས་འདུ་ཚུགས་དུས་ཙམ་པ་ཉི་མ་གཅིག་གི་ལས་ཀ་དེ་ག་རེ་གྲ་སྒྲིག་ལ་མ་སྒྲིག་བྱེད་དུས་ཙམ་པ་སོ་སོ་གི་ཡི་གེ་ལ་ལས་ཀ་བྱེད་མཁན་ལས་བྱེད་མི་གཞན་དག་ཅིག་བརླག་དགོས་ཡ་འདྲ་པོ་ཆགས་ཡ་ཅིག་ཡོད་རེད་བ་ལ། དེ་འདྲས་བྱེད་དེ་དཀའ་ངལ་ཡོད་རེད། ད་ཡིན་ནའི་ཅིག་གི་འགྱོད་པ་ཅི་ཡང་མེད་ལགས། གཙོ་བོ་དེ་འགྱོད་པ་ཅི་ཡང་མེད། ཨ་ནི་ད་ད་ག་རང་རེད་ཞུ་ཡ། ད་ག་རང་རེད་བ་ལ། མི་མང་གིས་གདམ་གྱི་ཡོད་རེད་ལབ་དུས་སྦྱིན་བདག་གནང་མཁན་ཚོས། སྦྱིན་བདག་གནང་མཁན་ཚོས་ལགས། སྦྱིན་བདག་གནང་མཁན་ཚོས་ལགས། ད་ལྟ་སྦྱིན་བདག་ཁྱོན་བསྡོམས་ག་ཚོད་ཟིན། ད་ང་ཚོ་ད་ལྟ་2000་ཙམ་ཡོད། 2000་ཙམ་ཡོད་ས་རེད། སྦྱིན་བདག་དེ་ཕལ་ཆེར་ད་ང་ཚོ་སྔོན་མ་བོད་ཁྱིམ་ལ་ཡི་དགེ་རྒན་ཚོས་གསུང་གི་རེད། རང་ཚོ་ལ་སྦྱིན་བདག་བྱེད་མཁན་དེ་ཕྱུག་པོ་འདི་ཁྱོན་ནས་མ་རེད་ད། སྦྱིན་བདག་ཚང་མ་ཉམ་ཆུང་། ཁོ་རང་ཚོ་གི་ཟ་ཡ་དང་འཐུང་ཡ་ནས་མར་གྲོན་ཆུང་བྱས་བྱས་ཁྱེད་རང་ཚོ་ལ་སྦྱིན་བདག་གནང་གི་ཡོད་ད་ཟེར་བྱས་ད་རང་གཅིག་པ་ཡིན་འགྲོ་རོགས་དེ། ད་ག་རང་རེད་ལགས། དངོས་གནས་རང་ཅིག་གི་ང་ཚོ་དེ་ལ་འགའ་ཤས་ཅིག་གི་དེ་འདྲས་ཡོད། དབྱར་ཁ་ཅིག་གི་ཧྥ་རན་སི་ལ་ཝང་ཏང་ཞིག་ལབ་དགོས་རེད། ཆུ་རྒུན་འབྲུམ་བཀོག་ག་འགྲོ་མཁན་དེ་འདྲས། ད་དེ་བཙས་མ་བརྔ་བའི་གི་དུས་ཚོད་ཅིག་ཡོད་རེད་པ། དེ་འདྲས་ལ་ཅིག་འགྲོ་ནས་ད་དེ་དུས་ང་དངུལ་ཨོ་ཙི་རག་སོང་། ཅིག་གི་དབྱར་ཁ་ཞིང་ཁ་ད་བཙས་མ་བརྔ་ག་འགྲོ་བྱས། དེའི་ཆེད་ནས་ང་ད་རིང་དེ་དངུལ་དེ་དེ་ཕུལ་གི་ཡིན་ཟེར་མཁན་དང་། ཡང་ཁ་ཤས་ད་ད་རིང་ཅིག་གི་ག་རེ་ད་སོ་སོའི་གི་ནམ་རྒྱུན་གི་འགྲོ་སོང་བཏང་ཡག་ཅིག་ཡོད་རེད་པ། དེ་ནས་ཏོག་ཙམ་བསྐུམ་བྱས། ཨ་ནི་དེ་འདྲའི་ཕུལ་མཁན་དཔེ་མང་པོ་ཡོད། ང་རང་རང་ལ་ཉམས་མྱོང་དཔེ་ཆེན་པོ་ཡོད། བར་དུ་གཅིག་ལ་ཅིག་ལ་དྭགས་ལ་གུ་རུབ་ཅིག་གི་མཉམ་པོ་སྐད་སྒྱུར་འདྲ་པོ་བྱས་ནས་འགྲོ་བྱེད་དུས་ཙམ་པ། ཁོ་ཚོ་མཉམ་པོ་དངོས་གནས་སྐད་ཆ་བཤད་དུས་ཙམ་པ་ད་སོ་སོའི་གི་ལག་པ་ལ་གོན་པའི་ཚིགས་ཁབ་དང་སྐེ་ཐག་དེ་ཚོ་ག་ལེ་ག་ལེ་ལ་ཕུད་དགོས་ཡག་འདྲ་པོ་ཅིག་ལ་དངོས་གནས་དེ་འདྲའི་འདྲ་པོ་བྱུང་སོང་། དེ་བྱེད་དུས་ཙམ་པ་མང་པོ་ཅིག་གིས་ད་ཡིན་ནའི་ཁོ་ཚོ་གི་བོད་པའི་གི་དེ་ལ་ག་རེ་ཡག་པོ་འདུག་ཟེར་ན་དཔེ་དགའ་པོའི་ཐོག་ནས་བྱེད་ཀྱི་འདུག་ཅིག་གི་ད་ཅིག་གི་སྙིང་རྗེ་ལབ་ན་སྙིང་རྗེ་མ་རེད། ད་ཨ་ཧྥེ་རི་ཀ་དང་དེ་ཚོ་ལ་གྲོད་ཁོག་ལྟོགས་ཀྱི་ཡོད་རེད་ཟེར་ལབ་ནས་སྤྲད་ཡག་གི་སྙིང་རྗེ་ཅིག་ཡོད་རེད་པ་ལ། དེ་དང་ང་ཚོ་བོད་པ་ལ་སྤྲད་ཡག་གི་སྙིང་རྗེ་དེ་གཉིས་གཉིས་རྦད་དེ་ལོགས་ཀ་རེད་ཤག་ད་བོད་པའི་གི་དེ་ལ་ག་རེ་འདུག་ལབ་ན་ད་ཁོ་ཚོའི་གི་རིག་གཞུང་ཤེས་རིག་ད་དེ་ཚོ་དངོས་གནས་དྲང་གནས་དཔེ་མ་སྲིད་ཀྱི་རྒྱུ་ཕྱུག་པོ། ཨ་ནི་དེ་ཕལ་ཆེར་ད་ང་ཚོའི་འཛམ་བུ་གླིང་གི་དེ་ག་རེ་དངོས་གནས་རང་ནོར་འདྲ་པོ་ཅིག་ཆགས་ཀྱི་འདུག་རྒྱུ་ནོར་འདྲ་པོ་ཅིག་ཆགས་ཀྱི་འདུག་ད་དེ་མེད་པ་ཆགས་དུས་ཙམ་པ་དངོས་གནས་དཀའ་ལས་ཁག་པོ་རེད། ད་དེ་ཟིན་མཁན་དེ་གའི་སྤུ་གུ་དེ་གའི་རེད་རེད་པ། ད་ལྟ་ཡོད་བཞིན་པའི་སློབ་སྦྱོང་བྱེད་པའི་སྤུ་གུ་དེ་གའི་རེད། དེའི་ཆ་ནས་བྱེད་ཀྱི་ཡིན་ལབ་དུས་ལབ་མཁན་མང་པོ་འདུག་འདུ་ཁང་ལ། དཔེར་ན་ང་ཚོ་ལ་ད་ཉེ་ཆར་ཅིག་གི་ལའིཕ་ཨིན་ཤུ་རན་སི་སྤྲད་མཁན་བྱུང་བ་རེད། ཁང་པ་ཅིག་སྤྲད་མཁན་བྱུང་བ་རེད། ཁོང་ཚོས་ལབ་ཡག་དེ་ད་ག་རང་ལབ་དགོས་འདུག་རེད་རེད་རེད། ལའང་སོ་སོའི་ཁ་ཆེམས་ནང་ད་ ཁ་ཆེམས་ནང་ལ་བཞག་ཡག་ཅིག་ཡོད་རེད་པ། དེ་འདྲས་འདུག་རེད། ད་མཚམས་མཚམས་ད་ཨ་ཅག་གསུངས་པ་འདྲ་བོ་རེད། ཅིག་གི་སྦྱིན་བདག་འགའ་ཤས་ང་ལ་འདི་ལབ་མྱོང་ད། ང་ཐ་མག་བཅད་ཀྱི་ཡིན་ཟེར། ཐ་མག་བཅད་བྱས་དེ་འགྲོ་སོང་བྱས་ར། དེ་ང་ཚོ་ཕ་གིའི་སྤུ་གུ་ཅིག་ལ་ཕན་ཐོགས་ན་བསམ། ང་ཐ་མག་བཞག་ཡིན་ལབ་ཡ་བྱས་ར། ད་དེ་བྱས་བྱས་ད་ད་ལྟ་ཅིག་སོང་གཅིག་པ་གཅིག་རྐྱང་རེད། དཔེར་ན་ཆ་བཞག་ན་སྦྱིན་བདག་མང་ཆེ་གིས་ད་ཅིག་སོ་སོའི་གི་འདི་ལབ་པ་ད་ཀུན་སློང་། ཀུན་སློང་དེ་ད་ག་རང་མི་སྲིད་ད། ང་བོད་ལ་ཅིག་འགྲོ་ཡ་བྱུང་སོང་ད་ཟེར། ཡང་མིན་ན་ད་ལྟ་བཙན་བྱོལ་ལ་ད་དཔེར་ན་ཆ་བཞག་ན་དྷ་རམ་ས་ལ་ཡིན་ནའི་རེད། ལ་དྭགས་ཡིན་ནའི་རེད། དེ་ཅིག་འགྲོ་དུས་སྒང་ལ་ཁྱེད་རང་ཚོ་གི་རིག་གཞུང་ད་ཅིག་གཏིང་ཟབ་པོ་དེ། ཁྱེད་རང་ཚོའི་སྐད་ཡིག་ཡིན་ནའི་རེད། ཁྱེད་རང་ཚོ་གི་ལོ་རྒྱུས་ཡིན་ནའི་རེད། འདི་དཔེ་ག་གམ་གྱི་རྩ་ཆེན་པོ་ཡིན་པ་དེ་ངས་ང་རང་མིག་གིས་མཐོང་སོང་ཟེར། དེ་ཡིན་དུས་ང་རྒྱབ་སྐྱོར་ཅིག་བྱེད་སྙིང་བྲོ་སོང་ཟེར། ག་ཟེར་ན་འདི་རིག་གཞུང་རྩ་ཆེན་པོ་འདི་རྩ་བརླག་ད་ཅིག་མེད་པ་ཆགས་པ་རེད་ཟེར་ན་ཕངས་པོ་རེད་ཤག་ཟེར་ལབ་ཟེར་བ། འདི་འདྲ་ཟེར་ན་ཡང་ཅིག་གི་ཡང་དཔེ་གལ་ཆེན་པོ་རེད་ཤག་ང་ཚོས་བསམ་བློ་བཏང་སྟངས་བྱས་ར། ཅིག་དཔེར་ན་ཆ་བཞག་ན་ད་ལྟ་ཅག་སོང་ཅིག་པ་ཅིག་ཡང་ད་སྙིང་རྗེ་ཞིག་ད་ཡོད་རེད་ད་ར། སྙིང་རྗེ་ཞིག་མེད་ན་འདི་མི་ཕར་ཕྱོགས་ལ་རོགས་པ་ཞིག་མ་ར། ཡིན་ནའི་སྙིང་རྗེ་གི་བྱུང་ས་ཅིག་ར། ད་དེ་ང་རང་ཚོའི་གི་སྐད་ཡིག་ཅིག་ང་རང་ཚོའི་གི་རིག་གཞུང་ཅིག་ད་ང་རང་ཚོའི་གི་ད་ཅིག་ལྟ་གྲུབ་ཡིན་ནའི་རེད། ད་ནང་པའི་གི་ལྟ་གྲུབ་ཡིན་ནའི་རེད། ད་དེ་ཚོ་ལ་ཁོང་ཚོ་གལ་ཆེན་པོ་ཅིག་བརྩིས་བྱས་ར། ད་ཨ་ནི་ཁོ་རང་ཚོ་རོགས་པ་རེ་བྱས། ད་ཅིག་ཁོ་རང་ཚོ་ད་ང་རང་ཐོག་ནས་ག་རེ་ཆོག་ཆོག་ཅིག་བྱེད་ཐུབ་ཀྱི་ཡིན་བྱས་གི་ཐབས་ཤེས་བྱས་ཟེར་ར། མང་པོ་ཅིག་དེ་ཅིག་དེ་ནས་གཉིས་པ་འདི་ཅིག་ག་ཆགས་ཀྱི་འདུག་ཟེར་ན་ཡང་། དཔེར་ན་ཆ་བཞག་ན་ད་སྦྱིན་བདག་ད་ང་ཚོ་ད་དེ་ལོ་40་རྩ་ཞིག་འགྲོ་དུས་ག་ལ་སྦྱིན་བདག་ཁ་ཤས་གྲོངས་འགྲོ་གི་འདུག་ད་སྦྱིན་བདག་སྔོན་མ་སྦྱིན་བདག་དང་པོ་འགོ་ཚུགས་མཁན་ཚོ་གྲོངས་འགྲོ་དུས་ཁོང་ཚོས་ད་ཁ་ཆེམས་ནང་དེ་འདྲས་སོ་སོ་སྤུ་གུ་དང་ཡང་མིན་ན་སོ་སོ་ཁྱོ་ག་ཡང་མིན་ན་སོ་སོ་སྐྱེ་དམན་ལ་ང་མེད་པ་ཆགས་པ་རེད་བྱས་ན་ཁྱེད་རང་འདི་མུ་མཐུད་བྱེད་དགོས་ཡོད་ད་ཟེར་བ། ཁ་ཆེམས་ནང་འདི་ང་ལ་དཔེ་རྩ་ཆེན་པོ་ཡིན་ད་ཟེར་བ། དེ་བོད་པའི་སྤུ་གུ་ལ་རྒྱབ་སྐྱོར་བྱས། འོ་ནི་རེ་ཅིག་དཔེ་མོ་ཡོད་ད། ད་དེ་ཚོ་ད་ད་ཅི་སོང་ཅིག་ཅིག་ན་རེ་ཅིག་རྒྱུ་ཕྱུག་པོ་ད་ཅིག་ཅིག་ཞུ་ཞུ་ནི་ད་དཔེ་ཡོད་མ་ཉུང་ཉུང་ཡོད་ད། མང་ཆེ་ ཡོད་མ་རེད། ཧ་ལམ་དཔེ་དཀའ་ལས་ཁག་པོ་རེད་ཤག་དེ་འདྲས་དངོས་གནས་རང་བལ་པོ་ཆགས་ནས་ཅིག་གི་སྤྲད་མཁན་འབྱོར་བ་དེ་ང་ཚོ་ལ་རག་གི་མི་འདུག་ད་མི་ག་པར་རག་གི་ཡོད་ན་གང་ཞིག་རེད་བ་ལོ། ང་ཚོ་ལ་ཕྱུག་པོ་ཕྱུག་པོ་ཆགས་ཡང་ནི་ཁོ་ཚོ་ལ་ཞལ་འདེབས་ཕུལ་ས་གཞན་དག་ཡོད་ས་རེད། ང་ཚོ་ལ་ནི་རག་མ་སོང་ལ། ང་ཚོ་ལ་དཔེར་ན་ཨིན་ཌི་ཟེར་མཁན་དེ་འདྲས་བྱུང་སོང་། ད་ང་གྲོངས་ནས་ད་སྐུ་ཕུང་སྒང་ལ་དེ་ལའང་མེ་ཏོག་དང་དེ་འདྲའི་ཁ་ཁ་མ་བཞག་རོགས་བྱེད། དེ་དངུལ་བཞག་རོགས་བྱེད། ཨ་ནི་དངུལ་དེ་AAT ལ་སྤྲད་རོགས་བྱེད་ཟེར་མཁན་བྱུང་སོང་ལ། ལའང་ད་དེ་ཚོ་དངོས་གནས་དྲང་གནས་ཅིག་བསམ་བློ་བཏང་དུས་ཙམ་པ་དཔེ་རང་གི་དེ་རེད་ཤག་ལའང་། ད་ངོ་མ་ཡིན་པ་ཡིན་ཟེར་ན་སྦྱིན་བདག་གནང་མཁན་ཕལ་ཆེར་གཅིག་ནི་ད་དེ་འདྲ་གསུངས་པ་ནང་བཞིན་ང་ཚོ་རིག་གཞུང་དང་ཚོ་ལ་ཤ་ཚ་ཅིག་གནང་གི་ཡོད་ལ། གཉིས་ནི་ད་སྐུ་མདུན་རེད། ད་དེ་ཚོ་ཆིབས་བསྒྱུར་གནང་དེ་དུས་རང་བཞིན་གྱི་སྦྱིན་བདག་མང་པོ་ཅིག་ཡོང་གི་ཡོད་རེད། ད་ཕྱིས་སུ་ད་སྐུ་མདུན་ཡར་མར་ཕེབས་ཏེ་ད་ཞེ་པོ་ཅིག་ཉུང་ཉུང་ཆགས་ཀྱི་ཡོད་རེད་བ། འདི་སྒང་ལ་དེ་འདྲ་སྦྱིན་བདག་ཕལ་ཆེར་དགུང་ལོ་བགྲེས་པ་ཚོ་ཆགས་ཀྱི་འདུག་དེང་སང་དེ་ཉུང་འགྲོ་ཡ་དང་དེ་འདྲས་ཀྱི་ཡང་དཀའ་ལས་འདུག་ཡོད་ན་ག་འདྲས་ཡིན། ད་ཉུང་རུ་འགྲོ་ཡག་གི་དཀའ་ངལ་ཞེ་པོ་ཆེན་པོ་རེད་ལའང་། བར་དུ་གཅིག་ལ་ང་ཚོ་སྦྱིན་བདག་སྟོང་ཕྲག་བཞི་ཙམ་ཡོད་རེད། ད་ད་ལྟ་བྱེད་དུས་ཙམ་པ་ད་ད་ལྟ་སྟོང་ཕྲག་གཉིས་ཟིན་མ་ཟིན་གྱི་སྐད་ཆ་རེད། ད་འདི་ག་ཙམ་རྦད་དེ་བརྒྱ་ཆ་ཟེར་ན་ད་བརྒྱ་ཆ་50་ཙམ་མར་ཆག་པ་རེད། ད་དེ་འདྲའི་མང་པོ་ཅིག་གིས་ཁོ་རང་ཚོ་ད་དགོངས་པ་རྫོགས་གཞོན་པ་ཚོས་ཀྱི་ད་ད་ག་རང་ད་ལྟ་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡག་མེད་དུས་ཙམ་པ་ཨ་ནི་ང་ཚོ་བོད་པའི་གི་ག་རེ། རྩ་དོན་ལབ་ནའི་འདྲ། སྐྱིད་སྡུག་ལབ་ནའི་འདྲ། ག་རེ་ཡིན་ནའི་ཅིག་གི་ད་ག་རེ་ཅིག་སྐད་ཆ་བཤད་མཁན་ཡོད་ནའི་གོ་གི་མི་འདུག་ག་སྐུ་མདུན་གྱིས་གསུངས་པ་ནང་བཞིན་ད་ཅིག་གི་རྦད་དེ་དེའི་སྐོར་ལ་ཐོ་ཤུགས་ད་འགྲོ་གི་ཡོད་ན་མེད་ན་གང་ཞིག་ང་ཞུ་ཐུབ་གི་མེད། ཡིན་ནའི་མིའི་ཨམ་ཅོག་ལ་ད་འགྲོ་ལོས་དང་ད་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་དེ་གི་ད་བསྡུར་ས་ཁོ་རང་མི་འདུག་རྒྱུན་ནས་རང་རེད་པ་ལོ། དེ་འདྲ་ལས་བྱེད་ཕལ་ཆེར་བགྲེས་པ་རང་ཆགས་འདུག་ལས་བྱེད་ལ་ནི་ད་སྦྱིན་བདག་གནང་མཁན་ཕལ་ཆེར་སྦྱིན་བདག་དེ་ནང་ལོགས་ལ་ཕྱག་ལས་གནང་མཁན་ཚོ་མང་ཆེ་རྒན་པ་རེད་པ། ལགས། ད་ཕྱག་ལས་གནང་མཁན་ད་དཔེར་ན་ང་ཚོ་ད་རང་ཚོགས་གཙོ་གཟིགས་སོང་། ཨ་ནི་ཁྱེད་རང་གི་དེ་གཟིགས་སོང་། ག་རེ་ཟ་དངུལ་གཉེར་གཟིགས་སོང་། ཁོང་ཚོ་གཉིས་ཀ་ད་ལོ་80་ཡར་བརྒལ་ཚར་བ་རེད། 80་བརྒལ་ཚར་བ་རེད། ད་ད་དུང་ལས་རྦད་དེ་སེམས་ཤུགས་ཀྱི་ག་ག་ཡི་མ་རེད། ད་དཔེར་ན་ང་ཚོའི་གི་ད་ལྟ་དངུལ་གཉེར་ལབ་ཡག་དེ་ད་ཁོ་རང་ཅི་ད་རྦད་དེ་ཁོ་རང་སྔས་མ་ཕྱག་ལས་གནང་དུས་ཙམ་པ་དེ་རེད། Chartered Accountant། ད་ཁོ་རང་ཐག་རིང་པོ་ལ་བཞུགས་ཀྱི་ཡོད་རེད། རེད་པ་ལོ། གཅིག་གི་མེ་ཊོ་ནང་ལ་གི་ཆུ་ཚོད་1་ལ་ཕེབས་ཀྱི་རེད། ཨ་ནི་དེ་ལ་བདུན་ཕྲག་རེ་རེ་ཐེངས་མ་རེ་རེ་ད་ཕེབས་ཀྱི་ཡོད་ས་རེད་པ། དེ་གས་ཕེབས་བྱས་རྩིས་ཁྲ་དེ་གས་རྦད་དེ་དཔེ་འདྲ་ལའང་ཞེ་པོ་དེ་ཡག་པོ་ཡོད་རེད། རྩིས་ཁྲ་ཉར་ཡག་དང་དེ་གས་བྱས་ནས་ད་ང་ཚོའི་གི་དེ་ཚོགས་གཙོ་ཡིན་ནའི་དངོས་གནས་དྲང་གནས་ཁོ་རང་རང་སེམས་པ་དེ་ནི་ཧ་ལམ་བོད་པ་ནང་བཞིན་རེད་ལའང་། ང་ཚོ་གཅིག་གི་ད་བུ་ཆུང་ལགས་ལ་ད་ག་སྤྱི་འགྲོས་མན་འགྲོས་ཀྱི་ཚད་ལ་ཞུས་པ་ཡིན་ན་ཀརྨ་ལགས་ད་ང་ཚོ་ད་ལྟ་དེ་དེ་རེད་པ་ལོ། ང་ཚོ་མེམ་བར་གཅིག་རེད། ཁོ་རང་ཚེ་དུས་ཙམ་ད་ཨ་ཅག་ཁོ་ཚོ་དེ་ཚོ་གྲོངས་ན་ད་ང་ཚོ་སྐུ་ཕུང་དེ་རྡ་རམ་ས་ལ་རང་སྐྱེལ་དགོས་འདུག་ཨང་ལབ་ནས་ད་ང་ཚོ་དེ་འདྲའི་སྐད་ཆ་དེ་འདྲ་བྱུང་། དེ་ག་ཚད་ཀྱི་གཅིག་གི་ང་ཚོ་ལ་དེ་ག་ཚད་ཀྱི་གཅིག་གི་སེམས་པའི་ནང་ལ་ག་རེ་འགུལ་སྐྱོད་འདྲ་པོ་ཅིག་ཐེབས་ཀྱི་འདུག་ཁོ་ཚོའི་གནང་སྟངས་དེ་ལ་བལྟས་པ་ཡིན་ན་རེད་པ་ལ། དེ་བྱེད་དུས་ད་ང་ཚོའི་གི་ད་ཡིན་ད་ཡིན་ད་ང་ཚོའི་ལས་འགན་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲའི་འདྲ་པོ་ཅིག་བསམ་གྱི་འདུག་ལགས། རེད། ད་ལྟ་ཨ་ཅག་གིས་གསུངས་པ་འདྲ་ད་དཔེར་ན་ཆ་བཞག་ན་སྦྱིན་བདག་ད་སྦྱིན་བདག་ཏོག་ཙམ་ཉུང་འགྲོ་བའི་རྒྱུ་མཚན་གཅིག་དེ་ད་ཡང་ཅིག་དེང་སང་ཅིག་བརྒྱུད་དེ་ད་འདས་པའི་གི་དཔེར་ན་ཆ་བཞག་ན་ཧྥ་རན་སི་འདྲ་བོ་བྱས་ན་2016་རེད་ཅིག་ཡིན་བསམ་སོང་། རེད། ཉི་མ་འདི་རྗེས་ལ་ཧྥ་རན་སི་ལ་ཕེབས་ཐུབ་ཡོད་མ་རེད། ད་དེ་ཡིན་དུས་སྒང་ལ་ད་ཚགས་པར་ནང་ཡིན་ནའི་རེད། ད་ཊི་ཝི་ནང་ལ་ཡིན་ནའི་རེད། ད་བོད་པའི་གི་སྐོར་དེ་ཉུང་འགྲོ་ཡོད་རེད། ད་རྒྱུ་མཚན་གཅིག་ད་རྒྱ་ནག་གིས་ད་དམ་དྲག་ཆེ་ཆེར་འགྲོ་གི་བོད་ནང་ལོགས་ལ་ནི་འདི་གསར་འགོད་པ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཆ། འདི་ཡིན་དུས་ངས་མཚམས་མཚམས་ཡང་ད་ཅིག་སོ་སོའི་སྒེར་གྱི་ཁེ་ཕན་འདྲ་ཞིག་ད་ང་རང་ཚོ་བོད་པ་ཅིག་གི་བསམ་བློ་བཏང་བ་རེད་ཅིག་ད་ལྟ་སྦྱིན་བདག་བྱེད་ཡ་བྱེད་ལ་འོ་འདི་ཡང་དཔེ་གལ་ཆེན་པོ་ཞིག་འདི་སྦྱིན་བདག་ཅིག་བྱེད་དུས་སྒང་ལ་སྤུ་གུ་གཅིག་དང་ཕྱི་རྒྱལ་མི་གཅིག་འབྲེལ་བ་ཅིག་བཟོས་བཞག་ཡོད་རེད་ད། ད་དེ་ནས་དཔེར་ན་ཆ་བཞག་ན་ལོ་གཅིག་ལ་ཡི་གེ་གཉིས་གསུམ་ཕར་ཚུར་བཏང་གི་ཡོད་རེད། དེ་ནས་ཡང་སྦྱིན་བདག་ཁ་ཤས་སོ་སོ་ཕར་པར་ཁུར། དེ་ནས་ཚུར་པར་འབྱོར་རེ་ནས་བྱས་ཏེ་ད་ཅིག་མི་དང་མི་གི་འབྲེལ་བ་ཅིག་ཆགས་དུས་སྒང་ལ་ཡང་ང་ཚོའི་གི་འཐབ་རྩོད་ལ་ཕན་ཞིག་ཐོགས་ཀྱི་འདུག་ད་ཅིག་དཔེར་ན་ཆ་བཞག་ན་ཚགས་པར་དང་དེ་འདྲའི་ནང་མ་ཐོན་པ་རེ་བྱས་ནས་མི་ཅིག་ཕ་གི་ར་ད་ཅིག་བོད་པ་ཞིག་མཉམ་པོ་འབྲེལ་བ་ཆགས་ཏེ་རང་བཞིན་མེད་པ་ཡང་དོ་ སྣང་ཞིག་སྤྲད་ཀྱི་འདུག་འཐབ་རྩོད་ལ་དོ་སྣང་ཞིག་སྤྲད་དུས་ད་ཕྱོགས་གཅིག་ནས་མི་འདྲ་དཔེར་ན་ཆ་བཞག་ན་ད་ཕ་གིའི་སློབ་ཡོན་དང་དེ་འདྲའི་ཐོག་ལ་ཕན་ཐོགས་ཀྱི་ཡོད་རེད་དེ། ཡང་སྒང་ལ་ཡག་ཅིག་བསམ་བློ་བཏང་ན་ང་ཚོ་འཐབ་རྩོད་ལ་ཕན་ཐོགས་ཡ་བྱས་ཤིག་ག་ནས་མཚམས་མཚམས་ཡང་ང་ཚོ་བོད་པ་ཁ་ཤས་ངས་འདུ་ཤེས་ཀྱི་འདུག་ད་སྦྱིན་བདག་དེ་ད་ཅིག་དཔེར་ན་ཆ་བཞག་ན་ཅིག་ཞུ་གལ་ཆེན་པོ་ཞིག་མིན་པ་འདྲ་ཅིག་ངས་ཁོ་རང་ཚོ་ད་ག་ན་འདྲ་ཞིག་གི་དངུལ་གྱི་སྐད་ཆ་གཅིག་པོ་ཞིག་མ་རེད་ཟེར། ང་ཚོ་འཐབ་རྩོད་རེད། འཐབ་རྩོད་ལ་མི་འདྲ་ཅིག་གི་རྒྱབ་སྐྱོར་དེ་མུ་མཐུད་ནས་གནས་ཡས་ལ་ཡང་དེ་སྦྱིན་བདག་བྱས་ཏེ་ད་གལ་ཆེན་པོ་ད་ཅིག་ལམ་ཁ་ཅིག་ཆགས་ཀྱི་འདུག་ཟེར་ངས་ཁོ་རང་ཚོ་འགྲེལ་བཤད་མང་དུ་རྒྱག་གི་ཡོད། ད་དེ་ཡིན་ཙང་ད་ང་དཔེར་ན་ཆ་བཞག་ན་ད་ལྟ་དུས་ཚོད་ལ་ཡིན་ན་ད་བོད་པ་སྦྱིན་བདག་བྱེད་མཁན་ཏོག་ཙམ་ཉུང་ཡོད་རེད་པ། ད་ག་ལེ་ག་ལེ་ད་ཅིག་ང་རེ་བ་འདྲ་ཞིག་ད་ལགས། ད་ངས་ཀྱི་ད་ད་རེས་ཨ་ཧ་མོ་མེན་འདི་བརྒྱུད་བྱས་དངོས་གནས་རང་ད་བོད་པ་ཚོ་ཕེབས་གནང་དགོས་ཀྱི་འདུག་བསམ་གྱི་འདུག་དངོས་གནས་དྲང་གནས་ལགས། བོད་པ་ཚོ་ལ་ད་ཐུགས་ཁག་ཏུ་ཡོད་མ་རེད། སོ་སོ་སོའི་ནང་མི་ལ་ལྟ་དགོས་ཀྱི་ཡོད་རེད། སྤུན་ཀྱག་ལ་ལྟ་དགོས་ཀྱི་ཡོད་རེད། ཨ་ནི་ད་དེང་སང་ཡང་སློབ་ཟུར་ལབ་ནས་སོ་སོ་གི་སྔས་མ་སློབ་གྲྭ་འགྲོ་ས་ལ་དེ་གཅིག་གནང་དགོས་འདུག་གཞིས་ཆགས་ཁག་ལ་གཅིག་གནང་དགོས་འདུག་དེ་ཡིན་ནའི་ད་ཨེ་ཊི་དེ་དེ་གནང་དུས་ཙམ་པ་དེ་ངའི་མ་རེད། ད་ང་དང་མཉམ་པོ་འབྲེལ་བ་མེད། ཡིན་ནའི་བོད་པ་གཅིག་ལ་ཕན་གྱི་འདུག་བསམ་ཡག་ཅིག་ཡོད་རེད་པ། ད་དེ་ངའི་སྤུན་ཀྱག་མེད། ངའི་གི་སློབ་ཟུར་མེད། ངའི་གི་དེ་མེད། ཡིན་ནའི་བོད་པ་གཅིག་ལ་ཕན་གྱི་འདུག་དེ་གི་ག་རེ་ཐུགས་ལ་དེ་ཤུགས་ཆེན་པོ་ཅིག་དགོས་ཡ་ང་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་དེ་བྱེད་དུས་ཙམ་པ་སྒོར་མོ་27གནང་ནས་དེ་གནང་གི་ཡིན་ནའི་ག་རེ་སྦྱིན་བདག་གནང་གི་ཡིན་ནའི་འདྲ། ཡང་རྒན་འཁོགས་ཚོ་ལ་གཅིག་གནང་གི་ཡིན་ནའི་ཡང་དེ་གཅིག་པོ་མིན་པ་ལ་ད་ང་ཚོ་ཡང་སྦྱིན་བདག་རང་གཅིག་གནང་ཡག་ཅིག་ཡོད་རེད། དེ་འདྲས་ད་ཡང་མི་ཁ་ཤས་ལ་ད་སྒོར་མོ་27གནང་པ་ཡིན་ནའི་སྤུ་གུ་དེ་སློབ་གྲྭ་འགོ་བཙུགས་པ་ནས་ཐོན་ཐོན་བར་དུ་བྱེད་དུས་ཙམ་པ་རྒྱུན་རིང་པོ་ཅིག་གནས་ཀྱི་ཡོད་རེད་པ། ཡང་ང་ཚོའི་membre bienfaiteur ལབ་དགོས་ཅིག་ཡོད་རེད། དེའི་ནང་ལ་གནང་གི་ཡིན་ན་ག་ཚོད་གནང་དགོས་རེད། ཕྱག་དངུལ་ཅིག་གནང་། རེད་རེད་རེད། ལོ་གཅིག་ལ་ ལོ་གཅིག་ནང་ལ་སྒོར་མོ་150ཙམ་འདྲ་པོ་ཅིག་གནང་དགོས་རེད། དེའི་ཆ་ནས་ད་ང་བོད་པ་ཚོ་ལ་དངོས་གནས་དྲང་གནས་རེ་སྐུལ་ཞུ་ཡག་དེ་ལ་གལ་སྲིད་ད་དེ་འདྲའི་འདྲ་པོ་སྦྱིན་བདག་འདྲ་པོ་ཅིག་གནང་ཡག་དང་སྦྱིན་བདག་གི་འཆར་གཞི་ཡོད་ན་དེ་ལས་ཁུངས་ལ་ང་ཚོའི་དེ་ལ་ད་སྦྱིན་བདག་གནང་དགོས་འདུག་ལབ་ཡག་གི་སྤུ་གུ་ད་ལྟ་བསྟན་འཛིན་ལགས་རྩ་ལ་དེ་ཡོད་རེད། ཧ་ལམ་50ཙམ་ཡོད་གསུང་གི་འདུག་ཨ། ལགས། ལགས། 50ཙམ་ཡོད་རེད། དེ་ནས་བུ་བདམས་གནང་ནས་ཡོད་རེད། བུ་མོ་བདམས་གནང་ནས་ཡོད་རེད། ག་འདྲས་བདམས་གནང་ནས་བདམས་ཡག་ཡོད་རེད། ད་དེ་གནང་དུས་ཙམ་པ་དཔེར་ན་གཅིག་ནས་ད་སྤུ་གུ་གཅིག་ལ་སློབ་སྦྱོང་གི་གོ་སྐབས་རག་གི་ཡོད་རེད། གཉིས་ནས་ཕྱི་རྒྱལ་གྱི་སྦྱིན་བདག་ད་ལྟ་ངའི་ཞུ་མཁན་གྱི་ད་མི་སེམས་ཤུགས་ཆེན་པོ་བྱང་སེམས་ཆེན་པོ་དེ་གས་ལས་གཅིག་གི་ག་རེ་སེམས་ཤུགས་འདྲ་པོ་ཅིག་སྐྱེས་ནས་ཨ་ད་ཁོ་རང་ཚོ་ནང་རྩ་ཡི་དེ་ག་ཚད་བྱེད་ཀྱི་འདུག་ད་བསམ་ཡག་གི་མིག་ལྟོས་འདྲ་པོ་ཅིག་དང་དགའ་ཚོར་ཆེན་པོ་བྱུང་ས་རེད། དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་མི་ལ་པ་ཅིག་གི་ད་ང་ཚོས་གི་ཁོ་ཚོ་ལ་ཐུགས་རྗེ་ཆེ་ལབ་ནས་ང་ཚོ་ག་ཡི་ཕུལ་ཡག་ཡོད་མ་རེད་དེ། ཁོ་ཚོས་ད་བོད་པ་གཅིག་གཉིས་ཀྱི་སྦྱིན་བདག་བྱེད་ཀྱི་འདུག་ལབ་དུས་ཁོ་ཚོ་དཔེ་མ་སྲིད་དགའ་པོ་ཡོང་གི་འདུག་ཕྱི་རྒྱལ་ཚོ། རེད་རེད་རེད། ལགས། ཁ་པར་ཞིག་འདུག་ཨ་ལོ། ངས་གལ་ཆེན་པོ་འདུག་ཡིན། སྐར་མ་གཅིག་ཞུ། དེ་བྱས་ལགས། ལགས་འདི་འདྲ་འདུག་བོད་པའི་ད་ག་ལེ་ག་ལེ་ད་ཕྱི་རྒྱལ་གྱི་སྦྱིན་བདག་གནང་མཁན་ཚོ་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ད་ག་ལང་ཙམ་ཉུང་རུ་ཉུང་འགྲོ་གི་ཡོད་རེད་བ། དེ་སྲིད་དུས་ད་ང་རང་ཚོའི་བོད་པ་ཚོས་འགན་འཁྱེར་བྱས་བྱས་ད་བོད་པ་ཡིན་ནའི་ད་ག་ལང་ཙམ་ཡག་འགྲོ་གི་ཡོད་རེད། ཉི་མ་ནང་བཞིན་ཡོད་མ་རེད་བ། སོང་ཙང་བོད་པ་ཚོས་འགན་ཅིག་འཁྱེར་བྱས་བྱས་ཡང་སློབ་ཡོན་ཆེན་པོ་ནི་གལ་རེད་མི་འདུག་དེ་འདྲས་ཅིག་གནང་ཐུབ་པ་ཡིན་ཟེར་ན་གསུང་མཁན་དེ་རེད་བ། ད་ཡང་ཚོ་ང་ཚོ་གི་ད་འདི་གི་སྦྱིན་བདག་གཅིག་པོ་མིན་པ་ད་འདིའི་ནང་ལོགས་ལ་དངོས་སུ་AATནང་ལོགས་ཞུགས་བྱས་བྱས་ཡང་ཕྱག་ལས་གནང་ཡ་ཅིག་ཡོད་རེད་བ། རེད། འདི་ཡང་གནད་འགག་ཆེན་པོ་རེད་དོ། ལགས་རེད། འདི་གི་རང་བཞིན་གྱི་བོད་པ་ད་གཞོན་སྐྱེས་ཁ་ཤས་ཅིག་འདི་ནང་ཕྱག་ལས་གནང་གི་ཡོད་ཟེར་ན་ཁོ་ཚོའི་གི་བརྒྱུད་ནས་ཡང་ཚོགས་པའི་གི་ཕྱག་ལས་གནང་ཡ་དང་དེ་ཚོ་ངོ་སྤྲོད་བྱས་ཡོང་གི་རེད་ཟེར་གི་འདུག་འདི་ཚོགས་པ་ངོ་མ་ཤེས་པ་འདི་འདྲས་ཡོད། ང་ད་AATདེ་གཅིག་ནི་གང་བྱས་ང་ཡི་ཕྱིས་སུ་མ་ཤེས། གོ་མ་སོང་། རེད་རེད་རེད། ང་ཚོགས་པ་དང་གཅིག་ནི་འདི་ཡིན་ཟེར། ང་ཚོ་དཔེར་ན་ཆ་བཞག་ན་བོད་མིའི་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། སྤྱིར་བཏང་ཚོགས་པ་ཚོས་ཀྱི་ཕྱག་ལས་གནང་བའི་སྐབས་སུ་ད་ཕྱག་ལས་ག་རེ་གནང་གི་ཡོད་མིན་ཡིན་ནའི་རེད། བེ་ནར་དང་ཇི་ག་ར་བི་ཌིའོ་དེ་ཚོ་ནང་ལོགས་ལ་སྦྱིན་བདག་སུས་གནང་གི་ཡོད་ནའི་དེ་གི་ལོ་གོ་བཞག་ཡ་གི་ལུགས་སྲོལ་ཞིག་འདུག་ཨ། དཔེར་ན་ཆ་བཞག་ན་Tibet Fund དང་Tibet Relief Fund ད་དེ་ཚོ་ང་ཚོས་ཀྱི་མཐོང་བསྡད་ཀྱི་ཡོད་རེད། ག་དུས་ནས་ཅིག་མཐོང་ འདི་སྦྱིན་བདག་འདི་རེད་ཤག་ཟེར། AAT དེ་དེ་འདྲའི་སྤྱིར་བཏང་བཞག་པའི་ལུགས་སྲོལ་ཟེར་མཁན་མི་འདུག་དེ་ལ་དམིགས་བསལ་རྒྱུ་མཚན་འདྲ་ཡོད་རེད་ག་འདྲ་རེད། སྤྱིར་བཏང་ལས་བྱེད་རེད། སྦྱིན་བདག་ཚོ་དཔེ་ཉམ་ཆུང་རེད་དམ། དེ་ད་ད་ལྟ་གཞི་ནས་ཅིག་ལོ་ཁ་ཤས་ཅིག་ནས་བྱུང་ལབ་མཁན་བྱུང་སོང་། དེའི་ནང་ལ་དེ་ད་AAT ཁྱོན་ནས་མིས་ཧ་ཡང་གོ་གི་མི་འདུག་ད་ཟེར་ནས་ང་ཚོས་དེ་ག་རེ་བྱས་པ་དེ་གའི་རྒྱུན་ནས་རང་ག་པར་ཅིག་ལས་མཐོང་ཡག་མི་འདུག་ད་མི་གཞན་དག་གིས་ཅིག་བྱས་པ་དེ་གའི་ཕ་གི་ལ་ལོ་གོ་ཆེན་པོ་བརྒྱབ་དེ་འདྲས་བྱས་ཤག་ཟེར་གི་བྱས་བྱས་ང་ཚོས་ཐོན་དགོས་འདུག་ལབ་མཁན་འདྲ་པོ་ཅིག་ད་བཀའ་མོལ་ཅིག་བྱུང་སོང་རེད་བ། ང་ཚོའི་དེ་བོར་ཌི་མེམ་བར་ནང་ལ་གཞན་དེ་སྔོན་ལ་དེ་འདྲས་དེ་མི་འདུག་ད་ཡིན་ནའི་ལས་ཅིག་གི་AAT གི་རོགས་པ་བྱས་པ་ཅིག་ཡོད་རེད་བ་ལོ། དེ་དངོས་གནས་དྲང་གནས་ཉུང་ཉུང་མ་རེད་ད་ལོ། ཕོན་ཆེན་པོ་ཞེ་དྲག་རེད་ཤག་རེད་བ་ལོ། ད་དཔེར་ན་ད་ལྟ་བསྟན་རྣམ་ལགས་ལ་དེ་གི་ཕི་གར་དེ་གའི་མང་པོ་ཡོད་རེད། མང་ང་གསུང་ཡག་ཡོད་རུང་ང་ཚོ་ལོ་རེ་རེ་ལ་ཧ་ལམ་ས་ཡ་1་ཙམ་ད་ཡོད་ས་རེད། རེད་བ་ལོ། ཕར་དངུལ་བཏང་ཡག་ཡུ་རོ་གཅིག་གི་ག་རེ་ད་དཔེར་ན་གཞིས་ཆགས་འདྲ་པོ་གཅིག་ལ་ཆ་བཞག་པ་ཡིན་ན་ཡི་གེ་ད་གིན་ཞུས་པ་ནང་བཞིན་རེད། ར་བང་ལ་ནས་ཡི་གེ་ལ་གཅིག་གི་དོ་ལང་ཅི་དང་ཨེ་ནི་སིམ་ལ་གཅིག་བྱས་ནས་ཀ་ལོན་སྦུག་དང་སྤྱི་གླིང་སོ་ན་དང་ད་གཅིག་བྱས་ནས་སི་སྐད་ད་དེ་ཡ་ནུབ་ཕྱོགས་ཚོ་ལ་ཚང་མ་ཅིག་ཨ་རུ་ན་ཅལ་འདྲ་པོ་ཅིག་ཡིན་པ་ཡིན་ན་ཏི་ཛུ་མེའོ་ལབ་མཁན་དེ་གའི་དེ་ཚོ་ཚང་མ་ཡོད་རེད། ཨ་ནི་མར་ལྷོ་ཕྱོགས་ལ་འགྲོ་བ་ཡིན་ན་བན་ད་ར་དང་མོན་པ་དང་ད་ཅིག་བེ་ལ་ཀོ་བི་དང་ཀོ་ལི་གྷལ་ད་དེ་གའི་ཚང་མ་ཡོད་ཡོད་པ་ཡོད་རེད། ཧུན་སུར་དེ་གའི་ཚང་མའི་ནང་ལ་ང་ཚོའི་གི་སྤུ་གུ་ལ་སྦྱིན་བདག་གཅིག་པོ་མིན་པ་དེ་ད་པྲོ་ཇེཀ་ལམ་ཁ་བཟོ་ཡག་འདྲ་པོ་ག་རེ་ཡིན་ནའི་བ་སི་ཉོ་ཡག་འདྲ་པོ་ཡིན་ནའི་ཞེ་དྲག་རྒྱ་ཆེན་པོ་གནང་གི་ཡོད་རེད་ལགས། ཨ་ནི་སྤུ་གུ་ད་གཅིག་པོ་ལ་ཆ་བཞག་པ་ཡིན་ན་ད་མཐོ་སློབ་གཅིག་པོ་ལ་གཅིག་འགྲོ་གི་གཞན་དག་ཕལ་ཆེར་མཐོ་སློབ་གཅིག་པོ་ལ་ད་ལྟ་ཤེས་རིག་བརྒྱུད་ནས་ཧ་ལམ་སྤུ་གུ་100་ཙམ་ཅིག་ལ་རེད་བ་ལོ། 100་ཙམ་ཅིག་ལ་ང་ཚོས་གི་དེ་ད་སི་ཀོ་ལར་ཤིབ་རེད་བ་ལོ། མཐོ་སློབ་ལ་དེ་འདྲའི་འདྲ་པོ་ཅིག་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་ལ་ཕོན་ཆེན་པོ་འདུག་ལགས། 45་སྤུ་གུ་45་ཙམ་ལ་དེ་བྱེད་ཀྱི་ཡོད་རེད། ཨ་ནི་དེ་གཅིག་པོ་མིན་པ་ད་སྔས་མ་གཅིག་གི་ད་ང་ཚོ་སློབ་སྦྱོང་ཁོ་རང་གི་ཐོག་ནས་བྱས་ན་མཚམས་གཅིག་ལ་ལས་ཀ་བསླབ་ན་ཡག་པོ་འདུག་ལབ་བྱས། སྐྲ་བཞར་ལ་དེ་བྱས་པ་རེད། ཨ་ནི་མཛེས་བཟོ་བཟོ་མཁན་ལ་བྱས་པ་རེད། ཧོ་ཊེལ་མེ་ནེཇ་མེན་ཊི་ནང་ལ་བྱས་པ་རེད། ཨ་ནི་གཅིག་བག་ལེབ་བཟོ་སྟངས། ང་རང་རང་གི་ཡིན་ནའི་གཅིག་དེ་ཧྥ་རན་སི་གི་བག་ལེབ་བཟོ་མཁན་མི་གཉིས་ཁྲིད་བྱས་ཡི་གེ་སེ་ལ་ཁུལ་ལ་བདུན་ཕྲག་གཉིས་ཙམ་ཅིག་བསྡད་ཡིན་ལགས། ཁོང་ཚོ་དེ་བོད་སྐད་ག་ས་དེ་དབྱིན་ཇི་སྐད་བཅས་ཤེས་ཀྱི་མི་འདུག་ག་སྐད་སྒྱུར་བྱས་ལགས། དེ་འདྲས་བྱས་བྱས་ཕ་གི་ལ་ང་ཚོའི་ཧྥ་རན་ཆི་ཁོ་སང་དང་དེ་ཚོ་བཟོས་བྱས་ཁོ་རང་ཚོ་ཞོགས་ཀས་བཟོས། ཉིན་གུང་ལས་བྱེད་ཚོ་ཉོ་གར་ཕེབས། དེ་འདྲས་བྱས་གཅིག་གི་ད་ལག་ཤེས་འདྲ་པོ་ཅིག་ཤེས་ནས་ཡག་པོ་འདུག་ལབ་ནས་ང་ཚོས་དེ་འདྲའི་གི་པྲོ་ཇེཀ་མང་པོ་བྱས་ཡོད་རེད། དེ་ནང་ལོགས་ནས་ཕོན་ཆེ་ཅིག་ལ་དྭགས་ཁུལ་ལ་ཤུགས་ཆེན་པོ་གནང་གི་ཡོད་ས་རེད། སྦྱིན་བདག་ད་ད་ལྟ་འདྲ་བོ་བྱས་ན་མི་འདི་སྦྱིན་བདག་བྱེད་ས་ཅིག་ཡོད་ར། ད་དཔེར་ན་ཆ་བཞག་ན་ཕལ་ཆེར་60%་འདྲ་བོ་ཅིག་ང་ཚོ་ལ་དྭགས་ལ་ཡིན་ས་རེད། ལ་དྭགས་ལ་རེད། ད་འགོ་བཙུགས་ས་དེ་ལ་དྭགས་ནས་ཆགས་བསྡད་པ། ད་ད་ལྟ་བར་དུ་མུ་མཐུད་ལ་དྭགས་ལ་བསྡད་བསྡད་ཀྱི་ཡོད་ར། དེ་ནས་ཡང་གཅིག་གི་རྒྱུ་མཚན་གཉིས་པ་འདི་ཆགས། དཔེར་ན་ཆ་བཞག་ན་དྷ་རམ་ས་ལ་འདྲ་བོ་ཡིན་ན་བོད་གཞུང་ཡོད་རེད། རྒྱལ་བ་རིན་པོ་ཆེ་བཞུགས་ས་ད་ཡིན་དུས་སྒང་ལ་ད་ཡུལ་སྐོར་སྤྲོ་འཆམ་ཡིན་ནའི་རེད། མི་ད་ཅིག་ཡོང་མཁན་མང་བ་ཡོད་དུས་སྒང་ལ་ད་སློབ་གྲྭ་གཞན་པ་རྩིས་བྱས་ན་ཁོང་ཚོ་ལ་ཡང་ཅིག་སྦྱིན་བདག་རག་ཡ་དེ་ཏོག་ཙམ་ཞིག་དཀའ་ངལ་ཉུང་བ་འདྲ་བོ་ཞིག་འདུག་ད་དཔེར་ན་ཆ་བཞག་ན་ལ་དྭགས་འདྲ་བོ་བྱས། ད་དཔེར་ན་ཆ་བཞག་ན་མེའོ་ཏི་ཛུ་བྱས་ར། ད་ར་བང་ལ་བསྡད་པ་ཡིན་ན་ད་དང་པོ་འགྲོ་ཡ་ཁོ་རང་ལ་དཀའ་ངལ་ཞིག་ཡོད་རེད། ད་ཆོག་མཆན་ད་འདི་ཡིན་དུས་སྒང་ལ་ད་ཕ་གིར་འགྲོ་བྱས་ན་ད་ང་ཚོ་དེ་སྦྱིན་བདག་ལ་མི་འདི་ཡང་དབྱེ་བ་ཞིག་གཅིག་ཡོད་རེད་ཟེར་ཏེ། དཔེར་ན་ཆ་བཞག་ན་སྦྱིན་བདག་བྱེད་ས་གཅིག་དེ་མི་འདི་ད་སྦྱིན་བདག་གཅིག་གིས་སྤུ་གུ་གཅིག་ལ་སྦྱིན་བདག་བྱས་བྱས་ད་སྦྱིན་བདག་རེ་རེས་སྤུ་གུ་རེ་རེ་སྦྱིན་བདག་བྱས་བྱས། ད་འདི་ནང་ལོགས་ལ་སློབ་གྲྭ་སྤུ་གུ་ཡོད་རེད། ཀོ་ལེཇ་འགྲོ་མཁན་སྤུ་གུ་ཡོད་རེད། ད་འདི་ནས་སྦྱིན་བདག་གཉིས་པ་འདི་ག་རེ་ལབ་ན་རྒན་གསོ་ཁང་། ད་དཔེར་ན་ཆ་བཞག་ན་ད་ལྟ་འགྲོ་བྱས་ན་ང་ཚོ་རྒན་གསོ་ཁང་ནང་ལོགས་ལ་ད་མི་250་ཙམ་ལ་མི་འདི་སྦྱིན་བདག་བྱེད་ཀྱི་ཡོད་རེད། ད་འདི་སྦྱིན་བདག་ད་མི་རང་སོ་སོ་ཡི་ཅིག་ད་ཁ་ཐུག་འབྲེལ་བ་བྱེད། ད་འདི་གི་སྒང་ལ་ད་ལྟ་ཨ་ཅག་གསུང་ཡས་བྱས་མ་རེད། ད་ཤེས་རིག་ཡིན་ན་ཤེས་རིག་ལ་ད་ལྟ་སྤུ་གུ་100་ལ་མི་འདི་ད་ང་ཚོ་མཐོ་སློབ་སྤུ་གུ་100་ལ་སློབ་ཡོན་བྱེད་ར། ད་ ད་འདི་ཡང་ཨེ་ཊི་རང་གི་ཤར་རྒྱག་རང་ཕུལ་གྱི་ཡོད་ད། ད་འདི་ཡང་སྦྱིན་བདག་གི་འདི་མ་རེད། སྦྱིན་བདག་མ་རེད། ང་ཚོ་ཟུར་ནས་ཅིག་གི་ཞལ་འདེབས་རག་རྒྱུ་ད་པེ་ཤ་བསགས་རྒྱུ་ད་ད་གི་ཁྱེད་རང་གཟིགས་ཡོད་ད་ང་ཚོ་ཅིག་ལ་ཅིག་ཅ་ལག་དེ་བཙོང་བྱས་ཅིག་སྤོས་བཙོང་མཚམས་མཚམས་ནས་རྒྱལ་དར་འདི་འདྲ་བཙོང་འདི་འདྲ་བྱས་ཅིག་ཡང་ཅིག་དངུལ་རག་རྒྱུ་ད་ཡང་མི་འགའ་ཤས་ཀྱིས་སོ་སོའི་ད་ཅིག་ཁ་ཆེམས་ནང་ལོགས་ལ་ཡང་ང་ཚོ་ཚོགས་པ་གི་མིང་སྒང་ལ་ཅིག་དངུལ་བཞག་རྒྱུ་ད་འདི་འདྲ་ཡོད་མ། འདི་འདྲའི་གི་བརྒྱུད་བྱས་ད་དཔེར་ན་ཆ་བཞག་ན། ཤེས་རིག་ལ་ད་ད་ལྟ་འདས་པའི་ལོ་ཁ་ཤས་ཤིག་ནང་ད་སྤུ་གུ་100་ལ་ང་ཚོས་ད་མཐོ་སློབ་སྤུ་གུ་100་ལ་ང་ཚོས་དངུལ་ཕུལ་ཡོད། ད་ཕལ་ཆེར་ཡུ་རོ་ནང་ལོགས་ལ་ལོ་གཅིག་ལ་ཡུ་རོ་ཁྲི་དྲུག་ལས་ལྷག་ཙམ་འགྲོ་བཞིན་ཟེར་འདི་ཞིག་འགྲོ་གི་ཡོད་རེད། དེ་ནས་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ལ་འདི་ཡང་ད་ང་ཚོ་ཡང་སྤུ་གུ་མང་པོ་ཞིག་ཡོད་རེད། ད་ད་ལོ་འགྲོ་བྱས་ན་སྤུ་གུ་གི་ད་ལོ་གྲངས་ཀ་དེ་31་རེད་ཤག་ད་31་ལ་དེ་སྤུ་གུ་རེ་རེ་ལ་སློབ་ཡོན་འགྲོ་ལོ་གཅིག་ལ་ཡུ་རོ་1000་ལྷག་ཙམ་འགྲོ་ཕུལ་གྱི་ཡོད་ད། ལོ་གཅིག་སློབ་ཡོན་ཆ་ཚང་བྱས། ད་དེ་ནས་ད་ལྟ་སེ་ལ་ཀུའི་ལ་ད་ང་ཚོ་སུད་སི་སློབ་གྲྭ་ཞིག་པ་འདི་ནང་ལོགས་ལ་ད་ལྟ་སྤུ་གུ་12་ཙམ་ཡོད་བསམ་སོང་། དཔེར་ན་ཆ་བཞག་ན་ཧོ་ཊེལ་ད་ཧོ་ཊེལ་མེ་ནེ་ཇི་མེན་ཊི་བྱེད་པ་བྱས་ཡ། ཁ་ཤས་ཡང་གློག་ད་ལྟ་ཨི་ལེག་ཊི་རི་ཤན་བྱེད་མཁན་ད་ལྟ་དེ་འདྲའི་ཁ་ཤས་སྤུ་གུ་ཁོང་ཚོའི་ཁ་ཤས་ད་ད་ལྟ་ལོ་ཁ་ཤས་ཤིག་ནང་ལ་ཁོང་ཚོའི་གི་སློབ་ཡོན་ཆ་ཚང་བྱས་ཡང་ང་ཚོ་ཨེ་ཊི་རང་གིས་ཡང་ཤར་རྒྱག་ཕུལ་གྱི་ཡོད་རེད། དེ་འདྲ་བྱས་ཡོད་རེད། དེ་གཅིག་བྱས་ད་དེ་ནས་ད་ལྟ་ད་པྲོ་ཇེཀ་ད་མི་འདུག་ད་དཔེར་ན་ཆ་བཞག་ན་པྲོ་ཇེཀ་འདྲ་བོ་བྱས་ན། ད་ད་ལྟ་མོན་གྷོ་ལ་ཕལ་ཆེར་ང་ཚོ་ལམ་ཁ་ཅིག་མིང་མི་འདུག་ཨེ་ཊི་རོཌ་ལབ་བཏགས་ཡོད་རེད་ཟེར། ད་ཅིག་ང་ཚོ་འདི་འདྲའི་མོན་གྷོ་འདི་བ་ཅིག་ནས་ལམ་ཁ་འདི་འདྲ་རྒྱབ་ཡས་ད་གཞིས་ཆགས་ཁག་འདི་བ་ཡིན་ན་ད་ང་ཚོ་ཆུ་ཊེང་ཀི་རྒྱབ་ཡས་ད་འདི་གལ་ཆེན་པོ་ཞིག་ཆགས་ད་ཆུ་ཊེང་ཀི་རྒྱབ་ཡས་འདི་འདྲའི་མང་པོ་ཅིག་ཡང་ང་ཚོ་དངུལ་གྱི་ཐོག་ནས་ད་ཅིག་དངུལ་ཕུལ་ཐུབ་ཡོད་རེད། དེ་ནས་ཨོ་རི་ས་འདྲ་བོ་བྱས་ན་དཔེར་ན་ཆ་བཞག་ན་ང་ཚོ་ད་ཁ་སང་ང་ཚོ་རླུང་འཚུབ་ཅིག་ཡོད། ང་ཚོ་སའི་ཀི་ལོན་ཅིག་གི་དཀའ་ངལ་ཞིག་འཕྲད་དུས་སྒང་ལ་ཡང་བེད་ཁོ་སྟོན་ཐོག་ཚང་མ་མེད་པ་ཆགས་ཡོད་འདྲ་བྱེད་དུས་སྒང་ལ་ཡང་དཔེ་འདི་བྱས་ཡོད་རེད། ད་ པ་རུ་ཅིག་ལ་ཨོ་རི་ས་ལ་དེ་བྱུང་སོང་ད་ལོ། མ་སི་ཀི་ཊོ་གི་དཀའ་ངལ་དུག་སྦྲང་གི་དཀའ་ངལ་ཞེ་པོ་ཅིག་འདུག་ཟེར་ལབ་བྱས་ཡང་ང་ཚོ་དེ་ག་རེ་ཟ། དུག་སྦྲང་བཀག་ཡག་གི་འོ་དེ་མང་པོ་ཞེ་པོ་ཅིག་ཉོས་བྱས་ཕུལ་ཡག་འདྲ་པོ་དེ་འདྲ་བྱུང་སོང་། ཨ་ནི་མ་ན་ལི་ལ་ཡིན་ནའི་རྟག་པར་ཆུའི་དཀའ་ངལ་ཡོང་གི་འདུག་ཨ། བྱུང་དུས་ཙམ་པ་དེ་ཕ་གིར་དེ་ག་རེ་ཆུ་ལོག་ཡོང་ཡག་མེད་ག་དེ་གི་རོགས་པ་ཞུ་ཡག་དེ་བྱུང་སོང་། ད་གང་ལྟར་ཕ་ནས་ཚུར་དེ་ལ་ཅིག་གི་རོགས་པ་ཅིག་དགོས་ཀྱི་འདུག་གསུངས་པ་ཡིན་ན་ང་ཚོ་འགན་འཛིན་ལྷན་ཚོགས་དེ་གའི་ཚོགས་འདུ་ཚོགས་དུས་ཙམ་པ་དེ་ལབ་ཀྱི་ཡོད་རེད་ལགས། ད་དེ་ལ་ང་ཚོ་གི་དེ་ཊེ་ཞ་རར་གི་ལབ་ཀྱི་རེད། ད་དེ་རིང་ང་ཚོ་དངུལ་འདི་ག་ཙམ་ཅིག་ཕར་བཏང་ཡག་འདུག་ད་ཟེར་ལབ་ནས། ད་དེ་གས་ཚང་མ་ད་དེ་མི་ཚོགས་པའི་དངུལ་རེད། དེ་ལ་ཉར་ནས་འགྲིག་གི་ཡོད་མ་རེད། ད་དེ་གས་ག་འདྲས་བཏང་གི་ཡིན་པས། ད་དེ་དེ་དུས་ཀྱི་ད་ང་ཚོ་ལག་པ་བརྐྱང་གི་རེད། དེ་ལ་ཕུལ་ན་འགྲིག་ས་རེད། དེ་ལ་ཕུལ་ན་འགྲིག་རེ་རེ་ཞིབ་འཇུག་བྱས་བྱས། ད་ཡིན་ནའི་ད་ལོ་ཁ་ཤས་ནང་ལ་དངུལ་ཕར་བཏང་ཡག་དེ་ཏོག་ཙམ་ཉུང་རུ་འགྲོ་ཡོད་རེད། རེད་བ། ད་གང་ཚོགས་པ་ལ་ཡོང་ཡག་ཁོ་རང་ཏོག་ཙམ་ཉུང་རུ་འགྲོ་བ་ར། དེ་བྱེད་དུས་ཙམ་པ་ད་གཅིག་ནས་དེ་རེད། གཉིས་ནས་ད་ང་ཚོ་དེ་སློབ་ཕྲུག་ཉུང་རུ་འགྲོ་དུས་ཙམ་པ་ཁང་པ་རྒྱབ་ཡག་དང་སློབ་དེ་ང་ཚོས་ཞེ་དྲག་བྱེད་ཀྱི་མེད་རེད་བ་ལོ། གང་ཡིན་ཟེར་ན་མིའི་སློབ་ཕྲུག་ཁོ་རང་ཉུང་རུ་འགྲོ་གི་འདུག་དེ་བྱེད་དུས་སྤུ་གུ་རང་གི་སློབ་སྦྱོང་ཐོག་ལ་ད་ག་ཚད་འགྲོ་སོང་བཏང་དགོས་ཡོད་ནའི་སྤུ་གུའི་སློབ་སྦྱོང་གི་ཐོག་ལ་དང་སྤུ་གུའི་གི་ད་ཞལ་ལག་ཡར་རྒྱས་བཏང་ཡག་དང་དེ་གི་ད་སློབ་སྦྱོང་དང་མཉམ་པོ་འབྲེལ་བ་ཡོད་པའི་སྤུ་གུའི་སྒང་ལ་བྱེད་ཡག་དེ་གས་ང་ཚོས་གི་གང་ལས་མེད་པ་བྱེད་ཀྱི་ཡིན། ད་ཡིན་ནའི་ཁང་པ་རྒྱབ་ཡག་དང་དེ་དེ་གཅིག་ཡར་རྒྱས་བཏང་བྱས་ཨར་པོ་རྒྱབ་ཡག་དང་དེ་གས་ཐོག་ལ་ང་ཚོ་ད་བྱེད་ཀྱི་མེད་ཟེར་ལབ་ནས་ང་ཚོ་བཀའ་མོལ་དེ་བྱུང་བ་རེད། རེད་བ་ལོ། ཡིན་དེ། ད་གི་ངས་གོ་ཡ་ནོར་མེད་པ་ཡིན་ན་ད་དེང་སང་སློབ་ཡོན་དང་དེ་ཚོ་ཡང་སྤྱིར་བཏང་ཆེད་དུ་འགྲོ་སོང་ད་མང་འགྲོ་གི་ཡོད་རེད་བ། བྱས་ནས་ད་དེ་ཆ་ཚང་སྦྱིན་བདག་གནང་མཁན་ཚོ་ལ་སུན་པོ་བཟོས་ན་བདེ་བོ་ཟེར་ཡོང་བ་རེད་བ། བྱས་ཙང་ཡང་ཟུར་ལ་དེ་འདྲ་ད་གིན་གསུངས་ནང་བཞིན་ཡང་ཟུར་ལ་ཅིག་ལས་འཆར་དེ་འདྲའི་འགོ་བརྩམས་ ལས་འཆར་དེ་གའི་ནང་ དེ་འདྲའི་གི་ཡང་དངུལ་བསགས་ནས་ཡོད་གསུང་གི་འདུག་ རེད། ད་དཔེར་ན་དེ་ད་ལྟ་ད་ཁྲིས་མཱས་གི་ཁ་ཐུག་དེ་ལ་ང་ཚོའི་གི་ཀེ་ཊ་ལོག་ཆུང་ཆུང་སྟོན་གི་རེད། སྟོན་བྱས་ད་དེའི་ནང་ལ་ཀོ་དེ་གཅིག་གི་ཅ་ལག་ག་རེ་བཙོང་ཡག་ཡིན་ནའི་བཙོང་། འདི་ད་པྲོ་ཇེཀ་གཅིག་གི་ནང་ལ་ཡིན་ཟེར་ལབ་བྱས། ཨ་ནི་ག་ཚོད་དེ་བཙོང་ནས་དེའི་ཁ་ཚུར་དངུལ་ག་རེ་བྱུང་བ་དེ་གས་ད་ང་ཚོ་པྲོ་ཇེཀ་དེ་ལ་ཕུལ་གི་ཡིན་ཟེར་ལབ་ཡག་དེ་ལ་ཨ་ནི་ཆ་ཚང་ཕུལ་གི་ཡོད་རེད་ལགས། ཡང་ད་རྣམ་ཚོ་དེ་འདྲ་བ་དུ་དེའི་ནང་ལོགས་ལ་ ཕྱག་ལས་གནང་ཕྱིར་ཉམས་མྱོང་ནང་ལོགས་ལ་ཅིག་དཀའ་ངལ་ཞུ་ནས་ག་ལབ་དགོས་རེད། ད་དཀའ་ངལ་ད་ཡོད་པ་རེད་བ། བྱས་ནས་རེད་ད། དེ་འདྲའི་དཀའ་ངལ་རེད། ད་མ་འོངས་པ་ཡང་དཀའ་ངལ་འཕྲད་སྲིད་པ་འདྲ་ཅིག་ཡོད་རེད་བ། དེ་འདྲའི་ག་རེ་འདྲ་ཟེར་གྱི་ཡིན། ད་ངའི་སེམས་པ་ལ་དཀའ་ལས་དེ་འཕྲད་སྲིད་པ་དེ་འཇོན་ཐང་ཉུང་རུ་འགྲོ་ཡ་དེ་དཀའ་ལས་ད་འཕྲད་ཡ་རེད་ཤག་ལགས། གང་ཡིན་ཟེར་ན་ང་ཚོའི་གི་ད་ལྟ་ཧྥ་རན་སི་གི་མི་མང་གི་ནང་ལ་གཞོན་པ་ཚོ་ལ་དེ་ཞེ་དྲག་དེ་བསྙབ་ཐུབ་ཀྱི་མི་འདུག་གཅིག་ནས་ད་ཡུ་རོབ་ནང་ལ་དཔལ་འབྱོར་དཀའ་ངལ་ཆེ་རུ་འགྲོ་ཡོད་རེད། མི་ཚང་མ་ལ་ཆེ་ཟས་སོང་ཚང་མ་གོང་ཆེ་རུ་འགྲོ། ཨིན་འདྲས་བྱེད་དུས་ཙམ་པ་མི་ལ་འགྲོ་སོང་བཏང་ཡག་ཉུང་རུ་འགྲོ་གི་འདུག་ད་དེ་ཡུ་རོབ་ནང་ལ་ད་སྤྱི་བཏང་གི་ད་དེ་དཀའ་ངལ་དེ་མི་ཚང་མ་ལ་ཡོད་རེད། གཉིས་ནས་ད་ད་གིན་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་མ་ཐུབ་པ་གཅིག་བྱས། ཨ་ནི་གསུམ་པ་ནས་ད་བོད་པའི་གི་གནས་ཚུལ་དེ་ད་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་བྱས་རེད་བ་ལོ། ད་ཕལ་ཆེར་ཅིག་དེ་ཁོ་ཚོ་ལ་དེ་རོགས་པ་བྱེད་དུས་ཙམ་པ་ད་ལམ་སང་གསར་པ་གསར་པ་ཅིག་གི་ཨར་ཇེན་འདྲ་པོ་ཅིག་གི་ད་དེ་ལ་ཛ་དྲག་འདུག་དེ་ལ་ཅིག་འདུག་ལབ་ཡག་གི་དེ་མ་གཏོགས་ད་དེ་ང་ཚོ་བོད་པའི་གི་གནས་ཚུལ་དེ་ཧ་ལམ་རྙིང་པ་འདྲ་པོ་ཅིག་ཨ་ནི་དེ་འདྲས་ཆགས་པའི་གི་དེ་ཆ་ཅན་འདྲ་པོ་ཅིག་རྙིང་པ་འདྲ་པོ་ཅིག་ད་དཀའ་ངལ་ཞེ་དྲག་མེད་པའི་བཟོ་ལྟ་དེ་དེ་འདྲའི་འདྲ་པོ་ཆགས་པ་འདྲ་པོ་མཐོང་གི་འདུག་དེ་བྱེད་དུས་ཙམ་པ་ད་སྦྱིན་བདག་ཉུང་རུ་འགྲོ་ཡག་གི་དཀའ་ངལ་ཡོང་གི་འདུག་དེ་བྱེད་དུས་ཙམ་པ་ཚོགས་པ་དེ་འདྲའི་འདྲ་པོ་ཅིག་གི་སྦྱིན་བདག་མེད་པ་ཡིན་ན་སྒོ་རྒྱབ་རྒྱུ་རང་མ་གཏོགས་ཡོད་མ་རེད། རེད་བ་ལོ། ག་རེ་ཡིན་ནའི་ཚོགས་པ་ལ་འགྲོ་སོང་མང་པོ་ཡོད་རེད་བ་ལོ། ད་སྟབས་ཡག་ན་ཁང་པ་དེ་ང་རང་ཚོ་རང་གི་རེད། ཉོས་བྱས་ཚོགས་པ་རང་གི་རེད། དེ་མ་གཏོགས་གཞན་ཁང་པ་གལ་སྲིད་ང་ཚོ་ཁང་གླ་སྤྲད་དགོས་འདྲ་པོ་བྱུང་བ་ཡིན་ན་འགྲོ་སོང་གི་འདང་གི་ཡིན་མ་རེད། རྒྱུན་ནས་དེ་ང་ཚོ་གི་དེ་བྱེད་དུས་ད། དེའི་དཀའ་ངལ་ཡོད་དུས་ཙམ་པ་ད་ང་ཚོ་བོད་པ་ཚོས་ཕེབས་དགོས་འདུག་བསམ་གྱི་འདུག་དེ་ཚོགས་པ་དེ་འདྲའི་འདྲ་པོ་ཅིག་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་བོད་པ་ཚོ་ལ་ཅིག་གི་ད་རྒྱ་གར་གྱི་གནས་ཚུལ་མང་ཡག་རུ་ཕྱིན། བོད་པ་མང་ཆེ་ཕྱི་ལོགས་ལ་ཕེབས་གནང་ཨིན་འདྲ་གནང་བྱས་ང་ཚོ་སྦྱིན་བདག་བྱེད་དགོས་ཀྱི་མེད་པ་ཡིན་ནའི་ཚོགས་པ་དེ་འདྲའི་ཅིག་གི་ཐོག་ནས། ཕྱི་རྒྱལ་གྱི་ཁོང་ཚོ་མཉམ་པོ་ག་གི་ཐོག་ནས་ཕྱག་ལས་མང་པོ་གནང་ཡག་འདུག་བསམ་གྱི་འདུག་དེ་བྱེད་དུས་ཙམ་པ་ད་ང་འདྲ་པོ་ཡིན་པ་ཡིན་ན་ད་ཡར་ལོ་ཡར་རྒས་ཚར་ཨིན་འདྲས་བྱེད་དུས་ཙམ་པ་གཞོན་པ་ཚོ་ཕེབས་དགོས་འདུག་བསམ་གྱི་འདུག་རེད་བ་ལོ། ད་ང་ཚོ་ག་ཚོད་བར་དུ་བྱེད་དགོས་རེད། ད་ག་ལས་མེད་པ་འདྲ་པོ་བྱས་པའི་ཁུལ་རེད། ད་ཐུགས་ཕན་གསོས་ཡོད་ནའི་མེད་ནའི་རེད་བ་ལོ། ད་དངོས་གནས་རང་གཞོན་པ་ཚོ་ཕེབས་དགོས་འདུག་བསམ་གྱི་འདུག་ལགས། ད་དེ་མ་གསལ་པོ་ཅིག་བཟོས་པ་ཡིན་ན་ར། ལགས། གལ་སྲིད་དཔེར་ན་བྱས་ན་ད་ང་འདྲ་བོ་གཞོན་སྐྱེས་ཅིག་ཚོགས་པ་འདི་ནང་ལོགས་ལ་ད་དངོས་སུ་དེ་འཛུལ་ཐུབ་ཀྱི་མེད་པ་ཡིན་ཟེར་ནས་ཡང་རྒྱབ་ལོགས་ལ་སློབ་དཔོན་ཐོག་ནས་རེད། གང་ཅིའི་ཐོག་ནས་ད་རོགས་པ་གནང་ཡ་ཡོད་པ་ཡིན་ན་ག་འདྲས་ལམ་ག་འདྲས་ག་འདྲས་འགྲོ་འབྱོར་སློབ་དཔོན་བྱས་ཡང་དེ་འདྲས་འགའ་ཤས་ཤིག་དབྱེ་བ་འགའ་ཤས་ཤིག་འདུག་ལགས། ཚོགས་པའི་ནང་ལ་སློབ་ཡོན་གནང་བ་ཙམ་གྱིས་ཚོགས་པའི་ནང་ལ་འཛུལ་བ་རེད། ལགས། ཚོགས་པའི་མེམ་བར་ཆགས་པ་རེད། རེད་བ་ལགས། མེམ་བར་ཆགས་ཡག་གི་དོན་དག་ལ། ཡིན་གཅིག་མིན་གཅིག་དེའི་ནང་ལ་སྦྱིན་བདག་གནང་དགོས་ཀྱི་ཡོད་རེད། དེ་སྦྱིན་བདག་ཀེ་ཊ་གོ་རི་མང་པོ་ཅིག་འདུག་ཨ་ལོ། དེ་མཐོ་སློབ་ལ་གནང་གི་ཡོད་ནའི་རྒན་གསོ་ཁང་ལ་གནང་གི་ཡོད་ནའི་ཅིག་སློབ་གྲྭ་ལ་གནང་གི་ཡོད་ནའི་དེ་མང་པོ་ཅིག་ཡོད་རེད། དེ་གའི་ནང་ལ་དེ་གནང་བ་དང་ཚོགས་པའི་ནང་ལ་འཛུལ་གནང་བ་རེད། ད་ཚོགས་པའི་ནང་ལ་འཛུལ་ནས་གནང་བ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཚོགས་པའི་ནང་ལ་འཛུལ་གནང་དུས་ཙམ་པ་ལོ་རེ་རེ་ལ་ང་ཚོའི་གི་ཚོགས་འདུ་རྒྱས་འཛོམས་རེ་རེ་ཡོད་རེད། རྒྱས་འཛོམས་རེ་རེ་ཡོད་དུས་ཙམ་པ་དེ་ལ་ཚོགས་པའི་གི་ད་ང་ཚོའི་རྩིས་ཁྲ་དེ་གའི་དེའི་ཉིན་མོ་དེ་རྩིས་ཁྲ་ཞིབ་བཤེར་བྱེད་ཀྱི་རེད། ཨ་ནི་མི་སོ་སོ་དྲི་བ་ག་རེ་བསྐུལ་ནས་བསྐུལ་ཡག་ཡོད་རེད། དེ་བྱེད་དུས་ཙམ་པ་དེ་སྦྱིན་བདག་ཕྱི་རྒྱལ་མི་ཚོ་མཉམ་པོ་ཕར་ཚུར་དེ་འབྲེལ་བ་ཆགས་ཀྱི་རེད། དེ་དུས་ཨ་ནི་ང་ཚོ་མཚམས་མཚམས་ལ་བོད་པའི་གི་གཞས་དེ་ཁོང་ཚོ་ཕུལ་གྱི་རེད། རེད་བ། གཞས་བཏང་མཁན་ཕེབས། བོད་པའི་ཞལ་ལག་བཟོས་གནང་ཨིན་འདྲ་གནང་གི་རེད། དེ་དུས་དེ་འདྲའི་ནང་ལ་ཕེབས་ཐུབ་ན་ཡག་པོ་རེད། དེ་ནས་ག་ལེ་ག་ལེ་ལ་སོ་སོ་དུས་ཚོད་བཏོན་གནང་ཐུབ་ཀྱི་འདུག་ན། ཨ་ནི་དེའི་ནང་ལ་ད་ང་མེམ་བར་རང་ནང་ལ་དེ་ག་རེ་བོར་ཌི་མེམ་བར་ནང་ལ་འཛུལ་གྱི་ཡིན་གསུངས་ན། ཨ་ནི་ད་ང་སྔོན་ལ་དེ་ལ་ཕེབས་ན་ང་འཛུལ་གྱི་ཡིན་ཟེར་ལབ་དུས་ཙམ་པ་ཡང་སོ་སོ་སོ་གི་ཅིག་ཨེབ་ལི་ཀེ་ཤན་བྲིས་གནང་དགོས་རེད། དེའི་ནང་ལ་འཛུལ་གྱི་ཡིན་ལབ་ཡག་དེ་རེད་བ། Lettre de motivation ཅིག་དགོས་ཀྱི་ཡོད་བ། དེ་འདྲས་ཅིག་གནང་། ཨ་ནི་བོད་པ་ཅིག་ཡིན་པའི་ཙམ་གྱིས་ཚང་མས་ཀྱི་ད་དཔེ་དགའ་པོ་ཡོང་གི་རེད། ད་ ཕེབས་བྱས་ཨ་ནི་འདིའི་ནང་ལ་ཕེབས་བྱས་ཨ་ནི་ག་རེ་ག་རེ་གནང་དགོས་ཡོད་མེད། སོ་སོ་སོའི་འཇོན་ཐང་ལ་དཔག་པའི་ག་རེ་གནང་དགོས་ཡོད་མེད་གནང་ཡག་ཡོད་རེད་གནང་། གཅིག་དེར་ཞེ་དྲག་དཔེར་ན་ཆ་བཞག་ན་ང་ཚོ་ད་སྦྱིན་བདག་འདྲ་བོ་བྱས་པ་རེད་ཟེར་ན་སྦྱིན་བདག་སྣ་ཁ་འདྲ་མི་འདྲ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་སྤུ་གུ་གཅིག་གི་སློབ་ཡོན་བཏང་གི་ཡིན་ན་ད་འཛིན་གྲྭ་དཔེར་ན་ཆ་བཞག་ན་འཛིན་གྲྭ་དང་པོ་ནས་འཛིན་གྲྭ་12་བར་བྱེད་ཀྱི་ཡིན་ན་ད་ཟླ་བ་རེ་རེ་ལ་ང་ཚོ་སྒོར་མོ་27་27་ཞིག་ཞུ་གི་ཡོད་རེད། ད་དེ་ནས་ཡང་མཐོ་སློབ་ལ་ཡིན་ན་སྒོར་མོ་45་ཆགས་ཀྱི་ཡོད་རེད། ད་རྒན་གསོ་ཁང་ཡིན་ན་ཟླ་བ་ལ་སྒོར་མོ་20་ཆགས་ཀྱི་ཡོད་རེད། དེ་ནས་ཡང་ད་ང་ཅིག་རྒན་གསོ་ཁང་དེ་འདྲའི་ད་ཅིག་མི་གང་ཟག་གཅིག་ལ་ང་བྱེད་ཀྱི་མེད་ཟེར་ན་ཡང་སློབ་གྲྭ་གང་ཟག་ལ་འགྲོ་ཅིག་ལ་བྱེད་ཡང་ཅིག་ང་ཚོ་ཅིག་བྱས་བྱས་ར་སྦྱིན་བདག་བྱས། འདི་ཡང་ཟླ་བ་གཅིག་ལ་སྒོར་མོ་16་རེད། ད་ང་ཚོའི་ཀོ་ལེག་ཊིབ་ལ་ཡང་མིན་ན་ད་ཟླ་བ་ཁྱེད་རང་གིས་ང་ཚོ་ལ་ཟླ་བ་གཅིག་ལ་སྒོར་མོ་16་བཏང་རྒྱུ་འདི་ང་ཚོའི་ད་ཕ་གི་དཔེར་ན་ཆ་བཞག་ན་DCB གི་ཨོ་ད་ང་ཚོ་ད་ལོ་སློབ་གྲྭ་འདི་ལ་དངུལ་ཅིག་དགོས་འདུག་བསམ་ན་འདི་ལ་ཕུལ་བཞག་ཡ་ར་འདུག་ང་ཚོ་འདི་ནས་ཕར་བཏང་བཞག་འདི་ཐག་གཅོད་འདི་DCB ཁོ་རང་ཚོས་བྱས་བྱས། ཨ་ནི་ཤེས་རིག་ཡིན་ནའི་གཅིག་པ་གཅིག་རྐྱང་ཁོ་རང་ཚོ་རང་ད་སམ་བྷོ་ཊ་སློབ་གྲྭ་མང་པོ་ཡོད་དུས་ཁོ་རང་ཚོ་རང་ཐག་གཅོད་བྱེད་བྱས་ར། ད་འདི་མ་རེད། ང་ཚོའི་གི་དཔེར་ན་ཆ་བཞག་ན་སྦྱིན་བདག་སོ་སོའི་སྤུ་གུ་གཅིག་ལ་སྦྱིན་བདག་བྱས་ད་འདི་མ་ད་ཅིག་གི་ཁ་ལོ་ད་ཁྱོན་སློབ་གྲྭ་གཅིག་ཡང་མིན་ན་ཁེ་རེཤ་ལབ་ན་ཡང་ཅིག་གི་སྤུ་གུ་ཆུང་ཆུང་གི་ད་སློབ་གྲྭ་ཅིག་འདི་ག་འདི་ལོ་5-6་འདི་འདྲ་བྱས་བྱས་ད་འདི། འདི་འདྲའི་བྱས་པ་རེད་ཟེར་ན་ཚོགས་མི་ཆགས་འགྲོ་བ་རེད། ད་རང་བཞིན་མེད་པ་ཚོགས་མི་ཆགས་ཀྱི་ཡོད་རེད། དེ་ནས་ཡང་ང་ཚོ་མི་མང་པོ་བི་ཡན་ཕེ་ཏེ་ལ་བྱས་ང་ཚོགས་པ་དེ་ལ་ང་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ལ་བྱས་ཡང་ལོ་གཅིག་ལ་སྒོར་མོ་150་ཅིག་གི་ཕུལ་གྱི་རེད། ཡང་འདི་ཚོགས་པ་གི་ཡང་ཅིག་ཚོགས་མི་ཆགས་འགྲོ་གི་རེད་ད། ད་འདི་ཚོ་ད་དངུལ་གྱི་ཕྱོགས་ནས་རེད། ད་ཡི་དང་པོ་དེ་ངས་གལ་ཆེ་ཤོས་ཤིག་འདི་བསམ། ད་ང་ཚོ་ལས་ཁུངས་འདི་ཡོད་ར་ཕ་རིས་ལ། ངས་བོད་པའི་གཞོན་སྐྱེས་དེ་ནས་མང་པོ་ཞིག་ལ་ཕེབས་ཤོག་ད་ལས་ར་དེར་ཕེབས་ད་ར་ང་ཚོ་ལས་ཁུངས་ལས་ཀ་བྱེད་སྟངས་ག་འདྲ་རེད་ཤག་ཁྱེད་རང་ཚོ་ཅིག་གཟིགས་ད། ཨ་ནི་དེ་ནས་ཡང་སོ་སོ་སོ་ཡང་ཅིག་ཅང་རྙེད་ཡ་ཡོད་ར། ང་ཡང་འདི་འདྲའི་ཐོག་རོགས་པ་བྱེད་ཐུབ་ས་ད་ལས། དཔེར་ན་ཆ་བཞག་ན་ང་ཚོ་འདི་ལ་འདི་དང་བླངས་ཀྱི་ལས་ཀ་བྱེད་མང་པོ་ཡོད་རེད། མཚམས་མཚམས་ང་ཚོས་ད་སྦྱིན་བདག་ལ་ཡི་གེ་བཏང་ཡ་འདྲ་བྱེད་དུས་མཚམས་མཚམས་ཡི་གེ་ཚུར་ལོག་ཡོང་གི་རེད། ཡང་ང་ཚོ་ཅིག་ཀམ་པུ་ཊར་གྱི་བརྒྱུད་བྱས་ང་ཚོ་ཅིག་ཡེ་ལོ་པེ་ཇི་སྒང་ལ་འཚོལ་ཡང་ཅིག་ཁ་བྱང་གསར་པ་རེད་འདུག་པས་ལ་ཡ་ལྟ་ཡ་ལྟ་ཅིག་འདི་འདྲ་ད་འདི་འདྲ་ཡང་ཅིག་མཚམས་མཚམས་ད་ང་ཚོ་མི་སྦྱིན་བདག་འདི་འདྲའི་ཅ་ལག་མངགས་ཡ་འདྲ་བྱེད་དུས་ཡང་ཅ་ལག་ང་ཚོ་ཅིག་པེ་ཀིང་ར་ཅིག་བྱེད་ཡང་ཅིག་ཕ་གིའི་སྦྲག་ཁང་ལ་སྐྱེལ་ག་འགྲོ་བྱེད་བྱེད་ཡང་འདི་འདྲ་འདི་འདྲ་ཅིག་ག་ལེ་ག་ལེ་ཡང་སོ་སོ་འཛུལ་ཞུགས་བྱེད་ཐུབ་ཡ་ར་ཚོགས་པ་ནང་ལ། འདི་གཅིག་པོ་ཞིག་མ་རེད། ཨ་ནི་ཅིག་སོ་སོའི་ཉམས་མྱོང་བསགས་འགྲོ་ར། ད་ཅིག་ལས་ཁུངས་གཅིག་ནང་ལས་ཀ་བྱེད་སྟངས་ཡིན་ནའི་རེད། འོ་འདི་འདྲ་བྱེད་ཐུབ་ན་ཅིག་རང་བཞིན་མེད་པ་གི་ཡང་ཅིག་སོ་སོ་ག་ལེ་ག་ལེ་དབྱིངས་ཅིག་སླེབས་འགྲོ་གི་རེད་བསམ། ང་ཚོ་ཡང་བོད་པ་ཁ་ཤས་ཡང་དེ་འཚེར་མདོག་པོ་བྱེད་ཀྱི་འདུག་ར། ངས་ལ་འཚེར་རྒྱུ་མ་ད་ཁྱེད་རང་ཚོ་ཕ་རེན་ཆི་ཤེས་ཀྱི་མེད་ན་ང་དེ་བོད་པ་རེད། བོད་པ་ཡོད་རེད། ང་རང་ཚོ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་དགོས་ཟེར་ར་ཡིན། ཡིན་ནའི་ད་ཅིག་ད་ལྟ་བར་དུ་དེ་འདྲའི་བྱས་ནས་བོད་པ་འགའ་ཤས་ཤིག་སླེབས་མྱོང་། དེ་སླེབས་བྱས་ར་ད་དེ་ནས་སླེབས་པ་གཅིག་པོ་ཞིག་མ་རེད། བོད་པ་འགའ་ཤས་སྦྱིན་བདག་ད་སྦྱིན་བདག་འགྲོ་ཆགས་རེད། ད་འགའ་ཤས་ཤིག་མི་འདུག་གཅིག་ནི་གོ་རྟོགས་སྤེལ་ཏེ་གལ་ཆེན་པོ་ཞིག་ར། དེ་དང་པོ་ནི་ད་ཅིག་ད་ལྟ་ཨ་ཅག་གིས་གསུངས་པ་ར་ད་མ་འོངས་པ་ལ་ད་ཅིག་ང་ཚོའི་ལ་ད་ཅིག་ག་ལ་བ་ད་ཉེན་ཁ་འགྲོ་ཅིག་ད་ད་རང་ཆགས་ཀྱི་ཡོད། ད་དཔེར་ན་ཆ་བཞག་ན་ཚོགས་མི་ཉུང་ཉུང་འགྲོ་ན། རང་བཞིན་མེད་པའི་ཚོགས་པ་ད་གནས་ཐུབ་ཡ་ཁོ་རང་ཡོད་མ་རེད། ཡོད་མ་རེད། ད་འདི་ང་འདི་ཏེས་གནས་མ་ཐུབ་ན་ཕངས་པོ་རེད་བསམ། དཔེར་ན་ཆ་བཞག་ན་ད་ལོ་40་ལས་ལྷག་གི་ཚོགས་པ་ཅིག་གི་ད་དངུལ་ད་དངུལ་རེད་དེ་ཚོགས་པ་རང་གི་མ་རྩ་ཅིག་ཡོད་རེད། ད་ལོ་40་མི་ཚང་མ་མཐོང་བསྡད་རེད་ར། ལོ་40་ནང་ལོགས་ལ་ད་ཅིག་ད་ལྟ་བར་དུ་ལོ་40་བོད་པའི་གི་སྤྱི་ཚོགས་ལ་ད་ཅིག་རྒྱབ་སྐྱོར་བྱས་པ་རེད་བྱས་ནས་རེད། དངུལ་གྱི་ཐོག་ནས་རྒྱབ་སྐྱོར་བྱས་པ་རེད། ག་རེ་རྒྱབ་སྐྱོར་བྱས་རེད། འདི་ཡིན་དུས་ག་ལ་ཧྥ་རན་སི་གི་སྤྱི་ཚོགས་ནང་ལོགས་ལ་ཚོགས་པ་དེ་གི་ལྗིད་ཁོག་བྱས་པ་རེད། ཚོགས་པ་དེ་གི་མ་རྩ་བྱས་པ་མི་ཚང་མ་ཧ་གོ་བསྡད་ཡོད་ར། Aide à l'enfance tibétaine ལབ་དུས་ག་ལ་ད་མི་མང་པོ་ཞེ་པོ་ཅིག་ཧ་གོ། ད་འདི་མེད་པ་ཆགས་ན་འདི་ཡང་ཕངས་པོ་རེད་བསམ་གྱི་འདུག་ག་ཟེར་ན་ད་ཕྱོགས་གཅིག་ནས་ང་ཚོ་བོད་པའི་ད་བཙན་བྱོལ་ནང་ལོགས་ལ་ང་ཚོའི་གནས་སྟངས་འདི་ཡར་རྒྱས་ལ་འགྲོ་ཡོད་རེད། ད་འདི་ལྟར་རེད། ད་ཉི་མ་རྩིས་བྱས་ན་ད་ཚོགས་པ་འདི་འགོ་བཙུགས་པ་ད་ད་ལྟ་བར་རྩིས་བྱས་ན་ཞེ་པོ་ཡར་རྒྱས་འགྲོ། ཡིན་ནའི་ད་ལྟ་ཡིན་མིན་དེ་ཡང་ཅིག་གི་དཔལ་འབྱོར་གྱི་མིན་དེ་དཔེར་ན་ཆ་བཞག་ན་རོགས་རམ་དགོས་ཡོད་མཁན་དཔེ་མང་པོ་འདུག་བ། ང་ཚོ་མཐོང་བསྡད་ཀྱི་འདུག་ང་ཚོ་དྲ་རྒྱ་སྒང་ལ་མཐོང་བསྡད་ཀྱི་འདུག་སྙིང་རྗེ། ཉེ་ཆར་དཔེར་ན་ཆ་བཞག་ན་ང་ཕེ་སི་བུག་སྒང་ལ་མཐོང་སོང་། སྤུ་གུ་ཁ་ཤས་ཤིག་ད་ང་སློབ་གྲྭ་གཡུག་འཁྱེར་ས་རེད། ཁ་ཤས་ལ་དངུལ་འདང་གི་མི་འདུག་ལ། ག་ནས་ད་སྤྱིར་བཏང་ང་ཚོ་དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་འགྲོ་བའི་རེད་ཅིག་ཡིན་ནའི་འདི་ཡང་ཅིག་གི་ ཡང་དེང་སང་འདི་སློབ་གྲྭ་གི་ཕིས་དེ་ཚོ་ཡང་གོང་ཆེ་རེ་ཞུ་འགྲོ་ས་འདུག་ལ། འདི་སྒང་ལ་ད་དཔེར་ན་ཆ་བཞག་ན་TCV་ད་ང་ཚོ་སམ་བྷོ་ཊ་ད་འདི་ནང་ལ་ཡོད་དུས་སྒང་ལ་ད་ཅིག་ང་རང་ཚོ་བོད་པའི་གི་འཛིན་སྐྱོང་བྱེད་དུས་སྒང་ལ་འགྲོ་སོང་དེ་ཆུང་བ་ཅིག་ད་མཐོ་སློབ་ལ་ཅིག་འགྲོ་ཚར་གཞུག་ལ་རྒྱལ་སར་འགྲོ་ར། རྒྱལ་སར་ཟེར་སོང་ཆེ་ཡོད་རེད། ག་ཐོང་ཆེ་ཡོད་དུས་སྒང་ལ་དཀའ་ངལ་འཕྲད་མཁན་མང་པོ་འདུག་ཨ་ནི་ཅིག་འོང་དེ་ཡིན་དེ་ད་ད་ལྟ་བར་དུ་མུ་མཐུད་ནས་ད་ང་ཚོ་མགོ་མེད་ན་ད་ཚོགས་པ་ཨུ་ཚུགས་རྒྱག་བྱས་ཚོགས་པ་བཞག་དགོས་རེད་ཟེར་ཆགས་ཡོད་མ་རེད། ངས་ད་ལྟ་ཡང་ཅིག་མགོ་ཅིག་ད་འདུག་བསམ་གི་འདུག་ད་ལྟ་ཡོད་པ་ད་ཕལ་ཆེར་ལོ་10་15་ཞིག་ད་ད་འདུག་ཕ་གི་རེད་བསམ་གི་འདུག་རྩ་བ་ནས་མ་གོ་ན་ད་ཡག་ཤོས་རེད། ང་ཚོ་ལ་ཅིག་གི་ག་རེ་ཡིན་ནའི་མི་གི་ག་རེ། བཀའ་དྲིན་འོག་ལ་བསྡད་མི་དགོས་ན་ཡག་ཤོས་རེད། རེད་བ། ང་ཚོ་མགོ་ཐོན་བྱས་ན་ད་འདི་ལས་ཡག་ག་ག་བ་ཡོད་རེད། ཡིན་ནའི་ལས་ད་མི་ཚང་མ་ཅིག་གི་ཡར་རྒྱས་འདྲ་པོ་འགྲོ་ཡག་དང་མི་ཚང་མ་ལ་ཅིག་དཀའ་ངལ་ཅིག་སེལ་ཡག་འདྲ་པོ་ཅིག་ཐུགས་ཕན་གསོས་པའི་ཚོགས་པ་ཅིག་རེད། དེ་བྱེད་དུས་ཙམ་པ་ད་ལྟ་ད་བསྟན་རྣམ་ལགས་གསུངས་སོང་ང་། ད་ལོ་10་15་ཅིག་ཡིན་གཅིག་མིན་གཅིག་བསྡད་ཐུབ་པ་བྱེད་དགོས་འདུག་ལགས། དེ་བྱེད་དགོས་ཡ་དེ་ད་ང་ཚོ་བོད་པ་ཚོ་རང་གི་ལག་པ་ལ་འདུག་རེད་བ་ལོ། དངོས་གནས་དྲང་གནས་བོད་པ་ཚོའི་ལག་པ་ལ་འདུག་ཨ་ནི་ཧྥ་རན་སི་ལ་ཡོད་པའི་བོད་པ་ཚོ་ལ་ད་འབོད་སྐུལ་ཡིན་ད་ཡིན། དེ་མིན་པ་ཡང་ཕྱི་ལོགས་ལ་ཡོད་མཁན་ཚོས་གི་ད་ད་ལྟ་ཁྱེད་རང་གི་དེ་གསན་ནས་ཧ་གོ་ན་ཡང་ང་ཚོ་ལ་དེ་ཕྱག་དངུལ་གནང་བ་ཡིན་དང་དེ་སྤུ་གུ་གཅིག་གི་སྦྱིན་བདག་ངས་བྱེད་ཀྱི་ཡིན་གསུངས་ནས། ཕྱག་དངུལ་ད་དེང་སང་དངོས་གནས་རང་ཌི་ཇི་ཊལ་གི་དེ་ཝརལ་ཆགས་དུས་ཙམ་པ་དངུལ་ཕར་ཚུར་བཏང་ཡ་ལས་སླ་པོ་དཔེ་རེད་འདུག་ཨ་ལ། དེ་གས་གནང་བ་ཡིན་ནའི་ང་ཚོས་གི་ཕར་བྱུང་འཛིན་ཕུལ་ཡ་དང་ད་ང་ཚོས་དེ་ལ་ཊེག་སི་རི་ཌག་ཤན་གི་ཡི་གེ་དེ་གི་ལུང་པ་གཞན་དག་ལ་ཐུགས་ཕན་གསོས་ཀྱི་ཡོད་ནའི་མེད་ནའི་ད་ང་ཚོས་ཕུལ་གི་རེད། ནང་དེ་བྱས་བྱས་ཡང་དེ་ནང་ལ་འཛུལ་གནང་ནས། རྒྱང་རིང་པོ་ནས་ང་ཚོ་ལིལ་དུ་ལ་ཁ་ཡུ་ཉུང་ལབ་ཡ་དང་སུའི་ཙར་ལན་དང་དེ་འདྲ་ནས་སྦྱིན་བདག་དེ་འདྲ་ཡོད་རེད་ནང་། ཁེ་ན་ཌ་ནས་ཡོད་རེད། ཁེ་ན་ཌ་ནས་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་ཡིན་གཅིག་མིན་གཅིག་ཧྥ་རན་སི་ལ་ཡོད་པ་ཡིན་ན་ལས་སླ་ཡོད་རེད། ཡིན་ནའི་ད་ཨ་རི་ལ་བཞུགས་ཀྱི་ཡོད་ནའི་ཁེ་ན་ཌ་ལ་བཞུགས་ཀྱི་ཡོད་ནའི་སྦེལ་ཇམ་ལ་ག་པར་བཞུགས་ཀྱི་ཡོད་ནའི་གནང་ཡ་དེ་དཔེ་མ་སྲིད་དེ་རེད་ནང་གལ་ཆེན་པོ་རེད་ཤག་ང་དེ་གཅིག་ཞུ་གི་ཡིན། བོད་པ་ཚོ་ལ་སེམས་ཤུགས་མི་འདུག་ཞུ་གི་མེད། སེམས་ཤུགས་དངོས་གནས་འདུག་ང་ཚོ་ད་ཧི་མ་ལ་ཡན་ཕེ་སི་ཊི་ཝལ་འདྲ་བོ་ཅིག་ལ་ད་མི་ཚང་མ་འཛོམས་ཨིན་འདྲས་ཐད་ནས་བྱེད་དུས་ཙམ་པ། ཁ་སང་སྔས་མ་དེ་སི་ཊེན་ཌི་སྒང་ལ་བསྡད་དུས་ཙམ་པ་ཨེ་འགྲིག་གི་རེད། དེ་བོད་པའི་སློབ་གྲྭ་སྤུ་གུ་གི་ལ་རོགས་པ་བྱེད་ཡ་རེད་ལབ་དུས་ཙམ་པ་ང་ཚོ་ལ་དེ་ཞལ་ལག་སྐྱེལ་མཁན་དཔེ་མང་པོ་རག་སོང་། བོད་པ་དེ་ཁྱེད་ཚོ་རང་ལ་ཡིན་ད་གསུངས་བྱས། ཨ་ནི་ཅ་ལག་ཉོ་མཁན་རག་སོང་། དེ་བྱེད་དུས་ཅིག་སེམས་པའི་ནང་ལ་སྐྱིད་པོ་འདྲ་པོ་ཅིག་འདུག་ག་ལ། ཞལ་ལག་ཅིག་གནང་ཅིག་ཁོང་ཚོ་ལ་ཐུགས་རྗེ་འདྲ་པོ་ཅིག་གསུངས། དེ་འདྲས་བྱེད་དུས་ཙམ་པ་དེ་ང་ཚོ་ཕར་ཚུར་ཅིག་གི་རོགས་པའི་རྣམ་པ་འདྲ་པོ་དེ་ལའང་ད་ང་ཚོ་ད་ལྟའི་དུས་ཚོད་དེ་ལ་བོད་པ་ཚོ་གཅིག་གིས་གཅིག་ལ་རོགས་རམ་གནང་ཡ་དང་ད་སོ་སོའི་གི་ཕ་མ་སྤུན་ཀྱག་དང་ངས་ད་གིན་ཞུས་པ་ནང་བཞིན་རེད། ཕར་རོགས་པ་གནང་ཡ་དཔེ་མང་པོ་ཡོད་རེད་དེ། ད་ཡིན་ནའི་ཅིག་ངོ་མ་ཤེས་པ་ཅིག་ལས་ངས་བྱེད་ཀྱི་ཡོད་ད་གསུང་ཡ་དེ་ཡང་དམིགས་བསལ་གྱི་ཚོར་བ་སྐྱིད་པོ་ཅིག་ཡོད་རེད་ད། དངོས་གནས་ནའང་། དེ་ག་ལ་ད་ལྟ་མི་ད་ལྟ་འདི་ནང་ལོགས་ལ་གཅིག་ནི། གནང་ཐུབ་མཁན་ཚོ་ཡིན་པས་ན་ཞེ་པོ་མང་པོ་རང་མི་འདུག་ཨ། དེ། ད་དཔེར་ན་ཞུ་ན་ཟླ་བ་གཅིག་ལ་སྒོར་མོ་27་དེ་འདྲས་སོང་དུས་ད་ཉི་མ་གཅིག་དགོང་དག་ཞལ་ལག་གི། ཞལ་ལག་གཅིག་གི་ལའང་། རེད་བ། ལའང་། གནང་མ་ཐུབ་ཡ་ད་དམིགས་བསལ་མེད་པ་འདྲ་ཞིག་རེད་བ། ལའང་། ཨ་ནི་ཡང་གཅིག་ང་རང་ཚོས་གཅིག་ཐུབ་པའི་གཅིག་དེ། རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡིན་གཅིག་མིན་གཅིག་དགོས་ཡ་མེད་ན་ཡང་འདི་ནང་ལོགས་ལ་ཅིག་ད་དུང་ཞུ་བསྡད་ཡོད་ར། དེ་གལ་སྲིད་དགོས་ཀྱི་མེད་པ་ཡིན་ན་ཡང་དེ་སོ་སོའི་གནས་སྟངས་ག་ལ་ཙམ་འགྲིག་ཡོད་ན་དེ་འདྲས་ཡང་ཅིག་ད་དུང་སྐྱོ་པོ་ཡིན་ལབ་ཡ་དེ་ད་ག་ལེ་ག་ལེ་བཞག་དགོས་ཡ་འགྲོ་བྱས་རེད་དོ། རེད་རེད། ད་དེ་བདེན་པ་རེད། ང་ཚོ་གི་ནང་ནས་ཡིན་ནའི་དངོས་གནས་རང་རོགས་རམ་དགོས་ཀྱི་མེད་པ་ཡིན་ན། ཞེས་མ་གནང་། དངོས་གནས་དྲང་གནས་རེད་བ་ལོ། ད་དེ་ང་ཚོ་བོད་པའི་ཆོས་ཀྱི་ནང་ལ་ཡིན་ནའི་ལས་དཀོར་ལབ་ཡ་དེ་རེད། གང་ཡིན་ཟེར་ན་གནང་མཁན་དེ་གས་དངོས་གནས་དྲང་གནས་དངུལ་དཔེ་དྲག་ནས་གནང་གི་མི་འདུག་རེད་བ། ད་དངོས་གནས་དྲང་གནས་དགོས་ཡ་དེ་གས་ལ་ཡིན་ན་ད་ཡིན་གཅིག་མིན་གཅིག་རོགས་པ་ཞུ་དེ་རོགས་པ་སློང་རོགས་པ་རག་ཨ་ནི་དེ་གི་དཀའ་ངལ་དེ་ཉུང་རུ་འགྲོ། དེ་ཅང་གཉིས་ནས་སློབ་སྦྱོང་ཟེར་མཁན་དེ་གི་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོ་ད་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ང་ནི་གལ་ཆེ་ཤོས་དེ་སྤུ་གུའི་སློབ་སྦྱོང་དེ་གལ་ཆེ་ཤོས་མཐོང་གི་འདུག་རེད་བ། སློབ་སྦྱོང་དེ་ཡོད་ན་ཨ་ནི་ང་ཚོ་གི་ཅིག་གི་ སྤྱིར་བཏང་མིའི་ནང་ལ་འགྲོ་དུས་ཙམ་པ་རྒྱན་ཆ་ཡག་ཤོས་དེ་སློབ་སྦྱོང་དེ་རེད་འདུག་ཨ། དེ་ཡོད་དུས་ཙམ་པ་ག་པར་ཡིན་ནའི་ཅིག་གི་མགོ་སྒུར་མི་དགོས། ང་ཚོའི་གི་དེ་གལ་ཆེ་ཤོས་དེ་མཐོང་གི་འདུག་དེ་བྱེད་དུས་ཙམ་པ་སློབ་སྦྱོང་གི་ཐོག་ལ་རོགས་རམ་ཡིན་གཅིག་མིན་གཅིག་གནང་དགོས་རེད། ང་ཚོ་ད་ག་རེ་མ་རེད་པས་ལོ། ད་ལྟ་ཚོགས་པ་འདི་དམིགས་བསལ་གྱིས་ཧྥ་རན་སི་རང་ལ་ཡོད་པ་ཡིན་དུས་ར། ཡང་ཧྥ་རན་སི་རང་ལ་བཞུགས་མཁན་བོད་པ་ཚོས་ད་གལ་སྲིད་འདི་ནང་ལ་ཡང་ད་ཡིན་གཅིག་མིན་གཅིག་ཁེ་ཕན་ཆེད་དུ་གནང་གི་ཡོད་མ་རེད། ཡིན་པ་ཡིན་ནའི་ཁོང་ཚོ་འདི་ནང་ལོགས་ལ་གལ་སྲིད་གནང་ཐུབ་པ་ཡིན་ན་དེ་འདྲ་ཊེག་སི་དང་དེ་འདྲའི་གི་ དེ་གས་ཀྱི་དེ་ཡོད་རེད་ལགས། དེ་དངོས་གནས་རང་གལ་ཆེན་པོ་རེད་ད་ལགས། འདི་ཅེས་ངོ་སྤྲོད་གནང་ཡག་པོ་དང་། རེད། ཧྥ་རན་སི་ད་ཊེག་སི་ནས་ད་བསྟན་འཛིན་ལགས་གསལ་པོ་གསུང་ཡག་དང་བརྒྱ་ཆ་60། 66། 66། ད་སྒོར་མོ་27 དེ་ལོ་གཅིག་ལ་ག་ཚོད་སླེབས་ཀྱི་རེད། 324། 324། ད་དེ་ནས་ཁྲལ་ཕུལ་གནང་མཁན་དེ་ནས་ད་བརྒྱ་ཆ་60་དེ་མར་འགྲོ་བ་ཡིན་ནའི་ཡང་མི་དགའ་རོགས་བྱེད། འདི་རེད་རེད་བ་ལ་སྐྱེ་སང་ཕ་ནང་ངོས་མི་གཅིག་ལས་ཕན་གི་ཡོད་རེད། ཁྲོ་སོ་སོ་གི་ཊེག་སི་གཉིས་ཕན་ད་ཊེག་སི་དེ་སུ་གཅིག་གིས་སྤྲད་སྙིང་འདོད་ཀྱི་ཡོད་མ་རེད་བ་ལ། དངོས་གནས་ཡང་དེ་ནས་མར་གཅིག་ཆག་ཡོང་དུས་ཙམ་པ་ཡང་གཅིག་གི་ཐུགས་ཕན་གཅིག་གསོས་ཀྱི་ཡོད་རེད། འདི་ད་དཔེར་ན་ཆ་བཞག་ན་སྒོར་མོ་324་འདུག་ཟེར། ད་ཕྲུ་གུ་གཅིག་ལ་སྦྱིན་བདག་བྱས་པ་རེད་ཟེར་ན་ལོ་གཅིག་ལ་324་ཆགས་ཀྱི་ཡོད་རེད། ད་སོ་སོའི་ཁྲལ་ནས་བརྒྱ་ཆ་66་བཅག་ཡ་ཡོད་དུས་ག་ལ་ད་སོ་སོའི་སྦ་ཁུག་ནང་ལོགས་ནས་སྒོར་མོ་120་ག་ཚོད་130་འགྲོ་ཕྱི་མ་ད་འགྲོ་གི་ཡོད་མ་རེད། ད་ཧྥ་རན་སི་ནང་དུ་ཁྲལ་ཐིག་མེད་ཟེར་མ་རེད། ལ་རེད། ཁྲལ་ཡིན་གཅིག་མིན་གཅིག་སྤྲད་དགོས་རེད། ཨ་ནི་དེ་ནས་ང་དེ་གཅིག་ཞུ་སྙིང་འདོད་སོང་། ད་དཔེར་ན་ང་ཚོའི་གི་བོར་ཌི་མེམ་བར་ཚོ་ཡོད་རེད་བ། བོར་ཌི་མེམ་བར་ཚོ་གི་དང་བླངས་ཡིན་ལབ་དུས་ཙམ་པ་དང་བླངས་བརྒྱ་ཆ་100་རེད། ནང་ད་ང་ཚོ་ཟླ་བ་རེ་རེ་གི་ནང་ལ་ཚོགས་འདུ་རེ་རེ་ཚོགས་ཀྱི་རེད། ཚོགས་འདུ་དེ་གའི་ནང་ནས་ད་ཧྥ་རན་སི་གི་ས་ཆ་གཞན་དག་བོ་ཏན་ལབ་ཡ་ད་ཏུག་ལབ་མཁན་དེ་འདྲ་ནས་ཕ་གིར་དེ་འདྲ་ཡོད་རེད། ཕེབས་དུས་ཙམ་པ་རི་ལི་ཊི་ཀེ་ཊི་དེ་སོ་སོས་དེ་སྤྲད་དགོས་རེད། ཨ་ནི་འདི་ག་རེ་ཟ་དེ་ལ་ཉི་མ་གཅིག་ལྷག་དུས་ཙམ་པ་ཟ་ཁང་གི་དེ་ཅི་ཡོད་རེད་བ་ལ། ཟ་ཁང་གི་དེ་ད་ཁང་གླ་དེ་སོ་སོས་རང་སྤྲད་དགོས་རེད། ཨ་ནི་དེ་ང་ཚོ་ཞོགས་ཀས་ནས་ཅིག་དེ་ལས་ཀ་འདྲ་པོ་བྱས་ཅིག་བྱས་ན་ད་ཉིན་གུང་ཞལ་ལག་མཆོད་ག་འགྲོ་དུས་ཙམ་པ་ཞལ་ལག་གི་རིན་པ་དེ་སོ་སོས་སྤྲད་དགོས་རེད། ཚོགས་པའི་ནང་ནས་དཔེ་དེ་ད་ཆུ་ཚ་པོ་དང་གསོལ་ཇ་ད་དེང་སང་འདུག་ག་འདྲས་སུས་ཉོ་གི་ཡོད་ན་གང་ཤེས། དངོས་གནས་གཞན་དག་མ་གཏོགས་ཚང་མ་ཅིག་གི་སོ་སོ་སྒེར་གྱི་རེད། ཨ་ནི་དེ་དཔེར་ན་ཅིག་རྒྱ་གར་ལ་འགྲོ་དགོས་ཡ་ད་འདྲ་པོ་ཅིག་གི་ལས་ཀ་འདྲ་པོ་ཅིག་ཡོད་པ་ནས་སོ་སོ་རང་གི་དངུལ་ནས་འགྲོ་ཡ་མ་གཏོགས་ཚོགས་པའི་ལ་བིལ་བཏང་ཡ་དེ་འདྲས་ག་ཡི་གུ་ཅིག་ཡོད་མ་རེད། དེ་བྱེད་དུས་ཙམ་པ་དངོས་གནས་རང་ད་ཅིག་གི་དང་བླངས་ལབ་དུས་དང་བླངས་བརྒྱ་ཆ་100་རེད་ཤག་དེ་ང་རང་དེ་སླེབས་ནས་ཤེས་པ་དེ་ང་དཔེ་ཕན་ཐོགས་སོང་བསམ་གྱི་འདུག་དང་བླངས་ལབ་ན་ཨིན་འདྲས་ཅིག་རེད་འདུག་ད་བསམ་ཡག་ཅིག་ཡོད་རེད་བ་ལ། དེ་ནང་། རེད་རེད་རེད། ད་རྒྱུན་ལས་འགྲོ་བྱས་ན་ཅིག་འགྲོ་སོང་ཚང་མ་སོ་སོ་རང་གི་སོ་སོ་རང་འབབ་ཀུན་བཏང་ཡོང་བ་ར། ཅིག་གི་ཚོགས་པའི་གི་རྒྱུན་ནི་མིན་ཏེ་ད་ཅིག་གི་བི་ཇ་གཅིག་གི་བཏང་གི་ཡོད་མ་རེད། ད་རྒྱུན་ལས་ཚང་མ་སོ་སོ་འདི་བྱེད། དངོས་གནས་ཧ་ལས་པ་རེད་ཤག་དེ། ང་ཡི་དེ་ལྟ་དེའི་ཚོགས་པ་དེ་སྐོར་ལ་ཕྱིས་སུ་མ་ཤེས། གོ་མ་མྱོང་ར། ང་ཚོ་ཉི་མ་ནས་མཐོང་བསྡད་བྱུང་ར། ཁ་ཤས་ད་དེ་རྒྱབ་ལོགས་ལ་དེ་དཔལ་འབྱོར་རོགས་པ་གནང་མཁན་ཁ་ཤས་ད་རྟག་པར་མཐོང་མཐོང་བ་འགྲོ་ཞིག་རེད། གཅིག་པོ་སོས་གང་ལ་ཡིན་པ་ཡིན་ནའི་རེད། ད་གཅིག་ཡོད་རེད་བ། གཞན་པ་AAT་དེ་ད་དངོས་གནས་ཁོ་ར་དེ་ཉུང་ཉུང་རེད་མི་འདུག་ཕོན་ཆེན་པོ་རེད་འདུག་ང་རང་གིས་དེ་ཅིག་ཧ་འགྲོ་ཞིག་ལས་ད་དེ་འདྲའི་ཚོགས་པ་དངོས་གནས་རོགས་པ་མང་པོ་གནང་མཁན་དེ་ཁྱེད་ཚོགས་པ་གལ་ཆེན་པོ་ཅིག་ང་ཚོས་ཀྱི་ག་འདྲས་སེ་མ་ཤེས་པ་ལྷག་རེད་ཟེར་གྱི་ཡོད་རེད་བ། གཅིག་ནི་ད་སོ་སོའི་གི་དོ་སྣང་མ་བྱས་ནི་རེད། གཉིས་ནི་གཅིག་ག་ལབ་དགོས་རེད། ཞུ་ཅེས་ཡ་དྲན་གྱི་མི་འདུག་ལ་རེད། ད་དཔེར་ན་ང་ཚོའི་གི་ད་ལྟ་ཁ་སང་ང་གཉིས་བཀའ་མོལ་བྱུང་སོང་། ད་ལྟ་ད་མའི་སོར་ཡུ་ནི་ཝར་སི་ཊི་ནས་གོལ་ཌི་མེ་ཌལ་ལིསི་ཊི་ད་གསུམ་རག་རེད་གསུང་གི་དང་། གོལ་ཌི་མེ་ཌལ་གསུམ་རག་གི་ཁོ་རང་འདྲ་པོ་ཅིག་ནས་AAT་གི་སྦྱིན་བདག་གི་འོག་ལ་རེད་ཤག་ལའང་། ཨ་ནི་ད་ལྟ་དེ་གསུང་གི་འདུག་བོད་པའི་གི་ད་མིའུ་ཟི་ཡམ་ལབ་ནས་ད་ལྟ་དཔེ་གི་ད་རྡ་རམ་ས་ལ་སྐད་གྲགས་ཆེན་པོ་འབྱོར་རེད་བ་ལ། ཁོ་རང་གི་དེ་ལ་གཅིག་གི་མཐོ་སློབ་ཀྱི་སློབ་སྦྱོང་མ་སི་ཊར་བྱེད་ཡག་གི་ལོ་གཉིས་ཙམ་ཅིག་ད་ང་ཚོའི་དེ་ནས་ཕུལ་ཤག་སློབ་ཡོན་དེ། དེ་བྱེད་དུས་ཙམ་པ་གྲུབ་འབྲས་ཡག་པོ་ཐོན་ཡོད་ས་རེད། སྟབས་ཡག་ནས་རེད་བ་ལོ། གཅིག་གི་ད་སྟབས་ཡག་རེད་བ་ལོ། གཅིག་དཀའ་ལས་བརྒྱབ་པ་དེ་གས་ཆུད་ཟོས་འགྲོ་མི་འདུག་ཨ་ནི་མི་དེ་ཚོ་ཡང་གཅིག་གི་ཡང་གཅིག་གི་གཟེངས་སུ་ཐོན་གི་འདུག་ལབ་དུས་ཙམ་པ་སོ་སོའི་སྤུ་གུ་ཐོན་པ་ནང་བཞིན་དགའ་གི་འདུག་ཨ། ནའང་། དངོས་གནས་ཧ་ལས་པ་རེད། གཅིག་ནི་དེ་འདྲ་ད་རྣམ་པ་ཚོས་ཕྱག་ལས་གནང་ཡ་དེ་རེད་བ། གཉིས་ནི་ང་རང་ཚོ་ད་བོད་པ་ཚོས་བྱེད་ཐུབ་པའི་དེ་འདི་ནང་ལོགས་ལ་ཚོགས་པ་ནང་ལོགས་མཉམ་ཞུགས་གནང་ཡ། འདི་ནང་སྦྱིན་བདག་གནང་ཡ་དེ་ཚོ་ཡང་བྱས། ཨ་ནི་ཡང་འདི་ནང་ལོགས་ལ་སྦྱིན་བདག་གནང་མ་ཐུབ་མཁན་དེ་ཚོ་ད་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་ཧུར་ཐག་པར་ཐག་སློབ་སྦྱོང་གནང་ཡ་དང་ཅིག་ཡོད་རེད་བ། མ་འོངས་པ་ཐོན་སོང་ན་ཡང་དངོས་གནས་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་ཡང་བོད་སྤྱི་པའི་དོན་དག་ཕྱག་ལས་གནང་ཡ་དང་དེ་ཚོ་ཡང་གལ་ཆེན་པོ་རེད་ད། སོ་སོ་གནས་སྟངས་ཡག་པོ་ཡོད་པ་དེ་ཚོ་ཡིན་པ་ཡིན་སྲིད་ན་ད་ཨུ་ཚུགས་བརྒྱབ་ནས་ཞུས་བསྡད་ཡོད་ར། དེ་ཡོང་སྲིད་བྱས་བྱས་ཨ་ནི་ང་ཚོ་ཚང་མ་གིས་ཅིག་ཧ་རུ་བ་རུ་བྱས་བྱས་སོང་ན་ཅིག་ཕྱག་ལས་གནང་མཁན་ཚོ་ཡང་སྐྱིད་པོ་ཡོང་གི་ཡོད་རེད། ལགས་རེད། ད་ཅིག་གཞན་པ་ལྷག་པ་དེ་འདྲ་བྱུང་སོང་། ད་དེ་འདྲ་བྱས་ད་ང་ཁྱེད་རང་གཟིགས་མཁན་མང་པོ་ཅིག་ད་ལོ་ཆུང་ཆུང་དེ་མང་པོ་ཡོད་དུས་ག་ང་ཡང་དེ་གོ་སྐབས་དེ་གོ་སྐབས་ཟེར་ན་སོང་དཔེར་ན་ཆ་བཞག་ན་ད་སྦྱིན་བདག་བྱེད་ས་སྤུ་གུ་དེ་འདྲ་ད་DCV ད་བོད་ཁྱིམ་སློབ་གྲྭ་ནང་ཡོད་རེད། སམ་བྷོ་ཊ་སློབ་གྲྭ་ནང་ཡོད་རེད། ཚང་མ་ངས་མཚམས་མཚམས་ཡང་ཅིག་ང་ཚོའི་སྤུ་གུ་གི་ཐོག་ནས་ཡང་ཅིག་བྱེད་ཤེས་འདུག་བསམ་གི་འདུག་སྦྱིན་བདག་མཉམ་པོ་འབྲེལ་བ་བྱེད་དུས་ག་ད་ནི་ཆ་བཞག་ན་ཡི་གེ་བཏང་དུས་ག་ལ་རེད། ཡང་ཅིག་སོ་སོ་གི་ཡི་གེ་བཏང་དུས་ག་ལ་ནི་ཅིག་དཔེར་ན་ཆ་བཞག་ན་ཡི་གེ་གི་བརྒྱུད་ནས་ཡང་ཅིག་མི་དང་མི་གི་འབྲེལ་བ་བཟོ་ཡ་བྱེད་ར་འདི་ཡང་གལ་ཆེན་པོ་རེད་ཤག་ཅིག་ག་ལ་ན་དཔེར་ན་ཆ་བཞག་ན་སྦྱིན་བདག་མང་ཆེ་མི་འདི་ཁོང་ཚོ་འདིར་དང་བོད་པ་ལ་དགའ་པོ་བྱེད་ར། བོད་པའི་རིག་གཞུང་དང་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་གི་འདི་ཡིན་དུས་ག་ལ་ཁོང་ཚོ་ཅིག་གི་སྦྱིན་བདག་སྤུ་གུ་གི་ཡི་གེ་ཅིག་སླེབས་ཡིན་ཚེ་ཁོང་ཚོ་དཔེ་དགའ་པོ་བྱེད་ཀྱི་རེད། ད་ང་དེ་ལ་ཁ་པར་མང་པོ་སླེབས་ཀྱི། ད་མཚམས་མཚམས་སྦྱིན་བདག་ད་སྤུ་གུ་ད་ང་ཡི་གེ་སླེབས་ཀྱི་མི་འདུག་ག་རེ་རེད་ལབ་ནས་ཁོ་སྙིང་རྗེ་སེམས་པ་འགྲོ་སྐྱོ་ཅིག་འགའ་ཤས་ཡིན་ཏེ་དེ་ལ་ཕངས་པོ་བྱེད་ཀྱི། ད་འདི་ཚོ་ཡང་ངས་གལ་ཆེན་པོ་བསམ། དེ་ནས་ཆ་བཞག་ན་ཡང་འདི་མ་ད་ཨོ་ད་ཅིག་ཁོ་རང་ང་ལ་ཅིག་གི་དངུལ་ཞིག་གནང་གི་འདུག་ལབ་ཅིག་ཡང་ཅིག་ཁོ་རང་ད་མི་དང་མི་གི་འབྲེལ་བ་ཆགས་བསྡད་ཡོད་ར། འོ་འདི་ཡང་ཅིག་གི་ཡི་གེ་བཏང་ལས་བྱེད་ཡ་དང་ཅིག་འབྲེལ་བ་བྱེད་ཡ་དེ་དཔེ་དཔེ་གལ་ཆེན་པོ་ཞིག་བྱེད་སྟངས་དེ་མིན། ད་དཔེར་ན་ཆ་བཞག་ན་AAT འདྲ་བོ་ཡིན་ན་ག་དུས་ཡིན་ན་ག་ཆགས་ཀྱི་ཡོད་རེད་ལབ་ན་སྦྱིན་བདག་དང་སྤུ་གུ་གི་འབྲེལ་བ་འདི་ང་ཚོའི་རྒྱུན་འགྲོ་གི་ཡོད་མ་རེད། ད་ང་ཚོས་འདི་ག་ལ་ཅིག་བཀག་སྡོམ་བྱེད་ཡ་དང་བྱེད་ཡ་མ། སྦྱིན་བདག་གི་ཁ་ཐུག་ཕར་སྤུ་གུ་འབྲེལ་བ་བྱེད་དགོས་རེད། སྤུ་གུ་གི་སྦྱིན་བདག་ལ་ཕར་ཁ་ཐུག་འབྲེལ་བ་བྱེད་དགོས་རེད། འདི་ཡིན་དུས་ག་ད་ཅིག་ཀོ་མིའུ་ནི་ཀེ་ཤན་བྱེད་ར་ཧང་དཔེ་གལ་ཆེན་པོ་རེད་ཤག་ད་སྤུ་གུ་དང་འདི་བར་ལ། དེ་ནས་ད་ད་ལྟ་སོ་སོ་དཔེར་ན་ཆ་བཞག་ན་ད་དེ་པེ་རི་སི་འདྲ་བོ་ཡིན་ན་ཡང་ད་ཅིག་DCV འདྲ་བོ་ཡིན་ནའི་རེད། སློབ་ཟུར་མང་པོ་འདུག་ད་AAT གི་རྒྱུན་སྦྱིན་བདག་ཡིན། ཧྥ་རན་སི་འདྲ་བོ་ཡིན་ན་ཅིག་དཔེར་ན་ཆ་བཞག་ན་དེ་ཕན་ན་འགྲིག་གི་ཡོད་རེད་བ། སྦྱིན་བདག་སོ་སོ་སྦྱིན་བདག་མཉམ་པོ་ཐུག་སྙིང་བྲོ་ནའི་རེད། སྦྱིན་བདག་མཉམ་ཅིག་འགའ་ཤས་དེ་འདྲ་འབྲེལ་བ་ཆགས་རྒྱུ་དེ་འདྲ་ཡོད། སྦྱིན་བདག་ཁ་ཤས་ང་ལ་ཁ་པར་སླེབས་འདུག་ཨོ་ད་ངའི་སྔོན་མ་སྦྱིན་བདག་བྱེད་ས་སྤུ་གུ་ཅིག་ད་དེ་སླེབས་ཚར་ཤག་ང་ཐུག་སོང་། ནང་ལ་སྐད་བཏང་ཡིན། ནང་ལ་བསྡད་སོང་། ག་ཅི་ན་ན་ད་ད་ལྟ་འདི་སྔོན་ལ་ཞུས་པ་ནི་སྦྱིན་བདག་ཁ་ཤས་སྙིང་རྗེ་ཅིག་འདི་ཅིག་དང་དཔེར་ན་ཆ་བཞག་ན་ད་ལོ་ང་ཁྱམས་ཁ་འགྲོ་གི་མེད། ད་འདི་ཁྱམས་ཁ་འགྲོ་ཡ་གི་ད་ཅིག་བ་ཇེཊ་ཅིག་ཡོད་རེད། ད་འདི་ང་ལོ་གཅིག་ཁོ་ཕ་གི་སློབ་ཡོན་བཏང་བཞག་གི་ཡིན་ཟེར། ད་ཁོང་ཚོ་ཡང་ཅིག་རྒྱ་གར་དུ་འགྲོ་ཡ་མ་རག་ད་ག་ས་ད་སྤུ་གུ་དེ་སླེབས་ར་ཨ་ནི་ཐུག་ཨེ་འདྲ་བྱས་ར་ད་དགའ་བོ་ཅིག་དང་སྙིང་རྗེ། ད་ལྟ་བར་ཐུག་མ་མྱོང་ཟེར་ར། ད་ལྟ་བར་དུ་སྦྱིན་བདག་ཁ་ཤས་ཨེ་འདྲ་ཡོད་རེད། ད་ཡང་ཁ་ཤས་བོད་པ་ལབ་ན་ང་མི་ཚེ་ནང་བོད་པ་མཐོང་མ་མྱོང་ཟེར། ཡིན་ནའི་དེབ་ཀློག་མྱོང་ཟེར་བོད་སྐོར་ལ་ར། ད་འདི་ཡིན་དུས་འདི་ཐུག་ར་ད་དགའ་བོ་ཅིག་དང་། འོ་འདི་ཡིན་དུས་ཅིག་སོ་སོ་འཚེར་སྣང་མ་གནང་རོགས་བྱེད་ཟེར་ར། ང་ཚོ་དེར་འབྲེལ་བ་ཅིག་དང་། སྦྱིན་བདག་གཉིས་པོ་སོ་སོ་སྒོ་ནས་ཅིག་མོས་མཐུན་བྱེད་ཐུབ་ན་ད་ཁེ་བཟང་ར། ད་མཐའ་མའི་ཐག་གཅོད་དེ་ངས་འདི་ཅིག་ཞུ་འདོད་བྱུང་། ད་དཔེར་ན་ཆ་བཞག་ན་AAT དུ་ནས་ཡང་ཅིག་ཚོགས་པ་གཞན་པ་དང་ཏོག་ཙམ་ཁྱད་པར་ག་ཆགས་ཡོད་ལབ་ན། ང་ཚོ་AAT ནང་ལ་ཡང་འདི་ཅིག་ཡོད་རེད། ད་རྒྱུན་ལས་དང་རྒྱུན་ལས་བྱེད་པ་ད་བོར་ཌི་མེམ་བར་བྱེད་རོགས། དེ་ནས་ཡང་ཌེ་ལི་གེཊ་རི་ཇི་ནལ་དེ་བྱེད་རོགས། ད་ཌེ་ལི་གེཊ་རི་ཇི་ནལ་མིན་ཏེ། ད་ས་གནས་ས་གནས་ལ་ས་གནས་ས་གནས་ཌེ་ལི་གེཊ་བྱེད་རོགས། དཔེར་ན་ཆ་བཞག་ན་ད་ད་ལྟ་དུས་ཚོད་འདི་ལ་མིན་ཏེ་ང་ཚོ་མི་10་རེ་ཞིག་དཔེར་ན་ཆ་བཞག་ན། ད་ལྷོ་ཕྱོགས་ལ་མིན་ཏེ་ཡང་ཅིག་ཧྥ་རན་སི་གི་ལྷོ་ཕྱོགས་ལ་ཡང་ཁོ་རང་ང་ཚོ་ད་ཅིག་མགྲིན་ཚབ་འདྲ་བོ་ཞིག་ཡོད་རེད། རེད། ད་ཡན་ལག་ད་ཅིག་ཡན་ལག་ཁོ་ཚོ་ལས་ཁུངས་འདི་ནི་ད་གལ་ཡོད་མ་རེད། སོ་སོ་ནང་རང་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་ཚོས་ཀྱི་ཡང་སོ་སོའི་ས་གནས་ནང་ལོགས་ཀྱི་སྦྱིན་བདག་མཉམ་པོ་ཁོ་རང་ཚོ་འབྲེལ་བ་འདྲ་བོ་ཅིག་བྱས། ཨ་ནི་མཚམས་མཚམས་ཅིག་ལས་འགུལ་འདི་འདྲ་མཉམ་པོ་སྤེལ་འདྲ་བྱེད་དུས་ད་མུ་མཐུད་ནས་ཅིག་འབྲེལ་བ་ཅིག་བསྡད་ཡོད་ད། ད་ང་ཚོ་ལས་ཁུངས་ཨ་མ་འདི་པེ་རི་སི་ལ་ཆགས་བསྡད་ཡོད་ར། ད་དེ་ཡན་ལག་ཡང་ཅིག་ཡན་ལག་འདྲ་བོ་ཅིག་ད་ཅིག་འགྲོ་སྟངས་འདྲ་བོ་འདི་ཅིག་ཡོད་ར། ད་འདི་གི་ཡང་མཚམས་མཚམས་ལས་ཁུངས་དེ་ཆུང་ཆུང་ཞིག་མ་གཏོགས་མེད་པ་རེད་ཟེར་ནས་ད་ཅིག་སྦྱིན་བདག་ད་ཅིག་ཧྥ་རན་སི་ནང་ལོགས་ཁྱབ་ཆེན་པོ་ཆགས་ཡོད་ཁྱབ་ཆེན་པོ་ཞེ་དྲག་རེད། ཡང་རྒྱུ་མཚན་གཅིག་འོ་འདི་ཆགས་ཡོད་རེད། ད་ཅིག་ས་གནས་ཆུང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 ་འདི་བ་ལས་ཡང་ཅིག་ང་ཚོ་ཅིག་སྐུ་ཚབ་འདྲ་བོ་ཅིག་ཡོད་རེད། རེད། ཁོ་ཚོས་ཁོ་རང་ཚོ་ལོ་རེ་རེ་ལ་ག་རེ་གནང་བ་དེ་གས་དེ་ལས་ཁུངས་ལ་དཔེར་ན་ད་ལྟའི་གི་ དེ་ཚོ་ཁོང་ཚོའི་གི་དེ་སྟོན་རྒྱུ་རེད། དེ་ལ་ག་རེ་བྱས་མ་བྱས་དེ་གས་དེ་ནས་ཅ་ལག་བཙོང་ཡག་འཁྱེར་འགྲོ་གི་རེད། ཨ་ནི་དེ་ལ་རྩིས་རྒྱབ་དགོས་རེད། ཡང་ཁ་ཤས་སོ་སོ་སོའི་གི་ཅིག་གི་དེ་ནས་ཅ་ལག་བཙོང་མ་ཐུབ་ན་ཡང་ཁ་ཤས་ཨིན་ཌི་ཡ་ནང་གི་དེ་འདྲས་འདུག་རྒྱ་གར་ལ་ཕྱིན་སོ་སོ་སོའི་གི་དངུལ་བཏང་བྱས་ཅ་ལག་དེ་འདྲས་ཉོས། ཉོས་ནས་ཨ་ནི་དེ་བཙོང་བྱས་དེའི་བྱུང་བ་དེ་གས་ཚང་མ་ཡང་ཚོགས་པ་ལ་ཕུལ་མཁན་དེ་འདྲས། དངོས་གནས་དྲང་གནས་དཔེ་མ་སྲིད་ཀྱི་དེ་ཁོང་ཚོའི་གི་གནང་སྟངས་བྱེད་ཧོར་བ་ལ་དེ་ང་རང་ལ་ནི་བསླབ་བྱ་ཞེ་པོ་ཅིག་ཐེབས་སོང་། དངོས་གནས་དེ་གནང་ཡ་དེ་གལ་ཆེན་པོ་དཔེ་རེད་ཤག་ཨ་ནི་དེ་ནས་དེ་གཅིག་ཞུས་སོང་། ང་ཚོ་གི་བཀྲ་ཤིས་བདེ་ལེགས་ཟེར་མཁན་ཅིག་སྟོན་གྱི་ཡོད་རེད་ལགས། བཀྲ་ཤིས་བདེ་ལེགས་དེ་ལོ་གཅིག་གི་ནང་ལ་ཐེངས་མ་གསུམ་སྟོན་གྱི་ཡོད་རེད། རེད་བ་ལོ། ཐེངས་མ་གསུམ། ད་ལྟ་2000་ཙམ་ཅིག་རྒྱག་གི་ཡོད་ས་རེད། པི་རིན་ཊི་ཐེངས་མ་རེ་རེ་བྱེད་དུས་ཙམ་པ་ད་དེ་སྦྱིན་བདག་ཚང་མ་ལ་ཕུལ་གྱི་ཡོད་རེད། ཨ་ནི་གཅིག་གི་སྦྱིན་བདག་དེ་གས་ལ་ཕུལ་བྱས། ད་དཔེར་ན་ང་ཚོས་ད་ལྟ་དེའི་ནང་ལ་ཡིན་ན་ད་ལྟའི་གཞུག་གུ་གཞུག་གུ་དེའི་ནང་ལ་རྒྱ་གར་ལ་ད་ག་པར་ག་པར་ག་པར་ལ་རོགས་པ་བྱེད་ཀྱི་ཡོད། ཨ་ནི་སྤྱི་ཟླ་12་ཀྱི་ནང་ལ་ཕར་དངུལ་ག་ཚད་འགྲོ་བ་དེ་གས་ད་དཔེར་ན་སྤྱི་ཟླ་12་ཀྱི་ནང་ལ་ང་ཚོས་གི་ས་ཡ་1700་ག་ཚད་ཡིན་ན་ཅིག་ད་དངུལ་འགྲོ་ཤག་འདི་ཡུ་རོ་རེད་བ། འདི་ཡུ་རོ་རེད། འབུམ། ཁྲི་8། འབུམ་གཅིག་དེ་གས་འདྲ་པོ་བྱས་ན་ང་ཚོ་ལོ་རེ་རེ་ལ་དེ་ཕར་དངུལ་བཏང་ཡག་དེ་ཐེངས་མ་གཉིས་བཏང་གི་རེད། གསུམ་བཏང་གི་རེད། གསུམ་བཏང་གི་རེད། རེད་བ། དེ་གས་ཚང་མ་ག་པར་ག་པར་འགྲོ་གི་ཡོད་མེད་དེ་གས་དེ་ལ་བསྐུལ་གི་རེད། བཀྲ་ཤིས་བདེ་ལེགས་འདྲ་པོ་ཅིག་ཡིན་པ་འདྲ་པོ་ཅིག་ན་ད་ང་ཚོ་དེ་ལ་ཅིག་དེ་པི་རིན་ཊི་བྱེད་ཡག་དང་ཅིག་མ་གཏོགས་གཞན་དག་འགྲོ་སོང་བཅས་ཅིག་དང་བླངས་ད་བོར་ཌི་མེམ་བར་ནང་ལ་ཡོད་རེད། ཁོ་རང་རང་གི་སྔས་མ་དགེ་རྒན་རེད། སློབ་གྲྭའི་དགེ་རྒན། ད་ཁོ་རང་རང་གི་ད་བྲིས་ནས་དེ་ལ་དུས་ཚོད་ག་ཚད་དགོས་ཀྱི་རེད། རེད་བ་ལོ། ང་ཚོ་ཅིག་ཨར་ཊི་ཀལ་ཆུང་ཆུང་ཅིག་བྲིས་ནས་དཔེ་མང་པོ་དགོས་ཀྱི་ཡོད་བ་ལོ། དེ་གས་ཚང་མ་བྲིས་བྱས་ད་བཏང་ཨིན་འདྲས་བྱེད་ཀྱི་ཡོད་རེད། ཡང་ང་ཚོ་པེ་རི་སི་ལ་ཡོད་པའི་བོད་པ་ཚོ་དེ་འདྲས་བཀྲ་ཤིས་བདེ་ལེགས་དེ་འདྲས་ཅིག་ཀློག་གནང་གིན་འདུག་ང་ཚོའི་སྐོར་ལ་མཁྱེན་གྱིན་སྡོད་ཀྱི་ཡོད་ན་ལས་ཁུངས་ལ་ཕེབས་བྱས་ག་ཚད་བསྣམས་ནས་བསྣམས་ཡག་ཡོད་རེད། ང་ཚོ་2000་ཙམ་རྒྱབ་དུས་ཙམ་པ་ང་ཚོ་ལ་ཏོག་ཙམ་ལྷག་གི་ཡོད་རེད། དེ་ནས་ཡང་ཚོགས་པའི་ལོ་རྒྱུས་ཏོག་ཙམ་མཁྱེན་གྱི་རེད། འདི་ག་ལ་བཀྲ་ཤིས་བདེ་ལེགས་དེ་ང་ཚོའི་དྲ་རྒྱ་སྒང་ལ་བཞག་ཡོད་རེད། ཚོགས་པའི་དྲ་རྒྱ་ཅིག་ཡོད་ར། དེ་ལ་བཞག་བྱས་དེ་ག་ད་དེ་ནས་ད་ཅིག་ད་ད་ལྟ་ཕལ་ཆེར་ག་ཚོད་བཟོས་ན་ད་ལོ་2000་ནི་ཆ་ཚང་ཡོད་ཡོད་རེད། ད་བཀྲ་ཤིས་བདེ་ལེགས། ལགས་རེད། ཚང་མ། བཀྲ་ཤིས་བདེ་ལེགས་དེ་ཡང་སྦྱིན་བདག་ཁ་ཤས་དཔེ་དགའ་བོ་བྱེད་ཀྱི་འདུག་ལགས། ག་ཚོད་ལབ་ན་གནས་ཚུལ་རག་གི་ཡོད་མ་རེད། བོད་ནང་ག་རེ་བྱུང་གི་ཡོད་མེད། ད་བཙན་བྱོལ་ནང་ག་རེ་བྱུང་གི་ཡོད་མེད། ད་སྡེ་བ་གི་ཚགས་པར་ནང་དཔེ་ཉུང་ཉུང་ཡོད་དུས་ག་བཀྲ་ཤིས་བདེ་ལེགས་ནང་ལ་ད་ད་དེ་འདས་པའི་གི་ཟླ་བ་འདི་ནང་ལོགས་ལ་བོད་ལ་འདི་འདྲ་འདི་འདྲ་བྱུང་འདུག་ལགས་ཟེར་ར། བཙན་བྱོལ་ནང་འདི་འདྲ་འདི་འདྲ་བྱུང་འདུག་ལ་ཡང་འདི་ལ་གནས་ཚུལ་འདི་འདྲ་ཡང་སྤྲད་ཀྱི་ཡོད་རེད་ད། ལགས། ད་ཚོགས་པ་གི་ལས་ཀ་དེ་ཡིན་ཟེར་ར། འདི་ནང་བོད་ནང་ལོགས་གནས་སྟངས། བོད་ལ་གནས་སྟངས་ག་རེ་བྱུང་ཡོད་མེད་དང་དེ་གའི་ཚང་མ་གནས་ཚུལ་ཏོག་ཙམ་ཏོག་ཙམ་སྤྲད་ཀྱི་ཡོད་རེད། ཨ་ནི་དེབ་གསར་པ་ག་རེ་ཐོན་བོད་པའི་སྐོར་ལ་དེ་སྤྲད་ཀྱི་ཡོད་རེད། གློག་བརྙན་གསར་པ་ག་རེ། གློག་བརྙན་གསར་པ་ག་རེ་ཡོད། མིས་ཊི་བེཊ་སུ་ཞིག་ལ། ད་ལོ་མིས་ཊི་བེཊ་སུ་རག་པ་རེད་ལབ་ཡ་དེ་འདྲ་ཡོད་རེད་བ་ལ། དེ་འདྲ་གནས་ཚུལ་ཚང་མ་སྤྲད་ཀྱི་ཡོད་རེད། ལགས། ཧ་ལས་པ་རེད་ཤག་ལགས། འདི་འདུག་སེ་གོ་སྐབས་གནང་། ཚོགས་པ་འདི་ངོ་སྤྲོད་ལྷོད་ལྷོད་བྱས་ནས་ངོ་སྤྲོད་གནང་ཆོག་ཐུགས་རྗེ་ཆེ། དེ་ལས་གལ་ཆེ་དེ་ད་ལྟ་བར་དུ་ཕྱག་ལས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་ཚོའི་མ་འོངས་པ་འདི་འདྲའི་བྱས་བྱས་གཅིག་གཅིག་ལ་སེམས་འགུལ་འགྲོ་ཐེབས་ནི་སྤྱི་ཡོད་དོན་དག་ལ་ཅིག་ཡོང་གི་འདུག་ཨ། ཐུགས་རྗེ་ཆེ། ལགས། ཨ་ནི་དེ་ནས་བུ་ཆུང་ལགས་རྐང་བཙུགས་ནས་དུས་ཚོད་བཏང་གནང་བྱས་སུའུ་ཙི་ལན་ནས་དེ་དུས་བར་དུ་ཕེབས་རེད་བ་ལོ། ཨ་ནི་དེའི་སྐོར་ལ་ཚོགས་པའི་སྐོར་ལ་དེ་འདྲས་དྲི་རྩད་གནང་། ཨ་ནི་དེ་སྐད་གནང་བ་དེ་ཐུགས་རྗེ་གནང་། ཨ་ནི་ཚང་མ་ནང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། གཟིགས་མཁན་ཚང་མ་ལ། ལགས་སོ། ལགས་སོ། ང་ཚོ་འདུག་བསམ་བཞག་ན་མ་རེད། ལགས་སོ། རེད། ནམ་རྒྱུན་ཡན་སྐུ་མགྲོན་ཚོ་ལ་ཅིག་ཕྱག་རྟགས་སྦྱར་ཏེ་ངས་དེ་རིང་བརྗེད་མ་རེད། ཕྱག་རྟགས། དེབ་འདི།